ངོ་བོ་གཅིག་པའི་ཅི་རེད། སྐྱེ་བ་བཀག་པ་དེ་ལ། སྐྱེ་བ་ཐུག་མེད་དུ་ཐལ་བ་དང་སྐྱེ་བ་ཐུག་མེད་དུ་ཐལ་བ། དེ་དག་གི་གཉིས་པོ་གི་ལན་བཀག་ཟིན་ཟིན་ནས་ཐ་མ་དེ་སེལ་ལེ་སུ་བྲིས། ད་ངོ་བོ་གཅིག་པའི་སྤྱི་ལ་བཤད་ན་ཨ་ནི་ལྷ་ཡི་སྐྱེ་བ་ལ་དོན་མི་འདུག་ཟེར། སྐྱེ་བ་དོན་མེད་ཐལ་ཐལ་ཅིག་གལ་སྲིད་ལྷ་ཡི་སྐྱེ་ན། སྐྱེ་བ་ཐུག་མེད་དུ་ཐལ་བ་འདུག་ཟེར། སྐྱེ་བ་དོན་མེད་ཐུག་མེད་ཐལ་བ་བཏང་རེད་བ། ད་ཁ་ཅིག་གིས་ངོ་བོ་གཅིག་པའི་སྤྱི་ལ་བཤད་ན་ཡང་སྐྱེ་བ་དོན་མེད་ཐུག་མེད་ཐལ་གི་མ་རེད་ཟེར་ནས་དེ་མི་འཐད་པའི་ཚིག་ལན་དེ་རྒྱག་གི་ཡོད་རེད། ས་བོན་གྱི་གནས་སྐབས་ལ་ཚེ་རྣམ་པ་འཇིག་སྟེ། ཨ་ནི་ཚེ་ཤི་བ་ཡིན་ཙང་། ས་བོན་གྱི་གནས་སྐབས་ཡ་དང་ཁོ་རང་ཚེ་མངོན་པར་གསལ་བའི་གནས་སྐབས་སུ་ཚེ་གཉིས་པོ་དེ་ཨ་ནི་སྐྱེ་བ་དོན་ཡོད་རེད། ས་བོན་ལས་ཚེ་རྣམ་པ་འཇིག་ནས་ནི་ཚེ་གཉིས་ཀྱི་ཚེ་ཤི་བ་རེད། ནི་སྐྱེ་བ་དོན་མེད་མ་རེད། ནི་གར་སྐྱེ་བ་དོན་ཡོད་རེད་ཟེར་གི་འདུག་ད། ཨ་ནི་སྐྱེ་བ་ཐུག་མེད་མ་རེད་ཟེར། ད་ཁོ་ས་བོན་ཚེ་ཤི་ཡོང་དུས་ལ་ཨ་ནི་མ་ཟད་དུ་ས་བོན་པ་རྣམ་པ་འཇིག་ནས་ཨ་ནི་གཉིས་ཀའི་ཚེ་ངོ་བོ་གཅིག་ཡོང་དུས་ལ་ཨ་ནི་ས་བོན་པ་འགག་འགྲོ་གི་རེད་བ། ས་བོན་ཁོ་རང་པ་རྣམ་པ་འཇིག་ནས། དཔེར་ན། བུམ་པ་བཟོ་ཟེར་གྱི་འགྱུར་བ་བྱས་ན་འགྱུར་བ་དེ་ཡང་བུམ་པ་བཟོ་ཚར་རེད། འགྱུར་བ་དེ་བསྡད་དེ་ཡོད་མ་རེད་བ། འགྱུར་བ་དེ་པ་རྣམ་པ་འཇིག་ནས་བུམ་པའི་ངོ་བོ་ཚེ་གཅིག་རིང་ལ་འགྱུར་བ་དེ་བསྡད་དེ་ཡོད་མ་རེད། འགྱུར་བ་དེ་འགག་སོང་། ད་ག་ནང་བཞིན་གཉིས་ཀ་གི་ས་བོན་དེ་ཁོ་རྐྱེན་ཆེད་དུ་ལུས་ཀྱི་པ་འགྱུར་བ་བཏང་ནས་ཚེ་གཉིས་ཀ་སྔོན་ཡོད་ཚེ་ཚར་རེད་པ། ས་བོན་ཕར་ལ་དེ་སྔ་ནང་བཞིན་བསྡད་དེ་ཡོད་མ་རེད་བ། དེ་ཡིན་ཙང་ས་བོན་གྱི་རྣམ་པ་བཏང་ནས་གཉིས་ཀར་ཚེ་གཅིག་ཆགས་ཡོད་ཙང་ཐུག་མེད་འགྲོ་གི་མ་རེད། ད་ཁ་ཅིག་གིས་དེ་འདྲའི་ཟེར་ནས་ཟེར་ལན་རྒྱག་གི་ཡོད་ས་རེད་བ། བདག་ཉིད་གཅིག་པའི་སྤྱི་ལ་བཤད་ན་ཡང་སྐྱེ་བ་དོན་མེད་མ་རེད། དེ་གཅིག་རེད། སྐྱེ་བ་ཐུག་མེད་མ་རེད། ཐུག་བཅས་འགྲོ་གི་རེད་ཟེར། འདུག་སེ་བྱས་ནས་ལན་རྒྱག་གི་ཡོད་ས་རེད། ད་དགོངས་པ་རབ་གསལ་ནང་དེ་གསུངས་འདུག་བ། དེ་གཉིས་ཀ་སྐྱེ་བ་ལ་ཟེར། ཕན་འདོགས་པའི་རྐྱེན་ཆུ་དང་ཟེར། བཅུད་ཀྱི་ཐིག་ལེ་སོགས་པ་རྣམས་ཀྱིས་ནི་ཟེར། ད་ལྷན་ཅིག་བྱེད་ཀྱི་རྐྱེན་ཆུ་དང་། རེད་བ། བཅུད་ཀྱི་དེ་དུས་ཀྱི་འགྱུར་བ། ཁོ་ཚོ་ལ་བརྟེན་ནས་སྔར་གྱི་ས་བོན་དེ་སྦུབས་རུམ་ལྟ་བུ་རྣམ་པ་འགྱུར་བ་བྱེད་ཅིང་ཟེར། ས་བོན་ཁོ་ཚོ་གི་རྐྱེན་ཟེར་ནས་ས་བོན་ཀ་རུང་བ་དེ་པ་རྣམ་པ་འགྱུར་ནས། ཨ་ནི་ཚེ་ཡང་གཉིས་ཀའི་ངོ་བོ་ཚེ་གཅིག་སོང་རེད་བ། གཅིག་ཡིན་ཙང་དེ་ནི་སྐྱེ་བ་ལ་དོན་འདུག་བ་ཟེར། ས་བོན་གྱི་དེ་པ་བཏང་ནས་གཉིས་ཀ་ཚེ་གཅིག་སོང་རེད་བ། སྐྱེ་བ་དོན་མེད་མ་རེད་ཟེར། དེ་དོན་འདུག་བ་ཟེར། གཉིས་ཀ་ཡང་རང་བྱེད་པ་པོ་ས་བོན་དང་ལྷན་ཅིག་ཏུ་གནས་པ་འགལ་བའི་ཕྱིར། དེའི་ཚེ་ས་བོན་དང་ཁོ་གཉིས་ལྷན་ཅིག་ཏུ་གནས་པ་འགལ་ཡིན་ཙང་དེ་ནི་སྐྱེ་བ་དོན་མེད་མ་རེད། དེ་རེད་ཟེར་ལ། ད་ཐུག་མེད་མ་རེད། ཐུག་བཅས་རེད་ཟེར་ལ། ད་ས་བོན་འགག་པ་བྱེད་ཅིང་འབྱུང་བའི་རིགས་པ་དང་འགལ་བའི་རྐྱེན་གཉིས་པའི་ཉེས་པ་སྐབས་མེད་ལ་ཟེར་སོང་བ། དེ་ནས་ཡིན་ཙང་ས་བོན་ཁོ་རང་གནས་སྐབས་དེ་པ་བཏང་ནས་གཉིས་ཀའི་ངོ་བོ་ཚེ་གཅིག་སོང་ཡིན་ཙང་སྐབས་དེ་ས་བོན་འགག་སོང་། ས་བོན་འགག་པ་ཡིན་ཙང་དེ་སྲིད་པ་ཇི་སྲིད་མ་སྟོངས་བར་དུ་དེ་ལ་ས་བོན་འགག་མེད་དུ་ཅིག་ཅིག་འགྲོ་གི་རེད་ཟེར་ནས་ཐལ་བ་མི་འདུག་བ། དེ་འགག་སོང་བ་ཟེར་ནས་དེ་སྐྱེ་བ་ཐུག་མེད་མ་རེད། ད་ཐུག་བཅས་རེད་ཟེར་དེ་ལན་དེ་རྒྱག་རེད་བ། ད་དེ་རང་ལུགས་པ་བཀག་རེད། ཇི་ལྟར་དེ་ཉིད་གཅིག་སྟེ། ཇི་ལྟར་དེ་ཉིད་གཅིག་སྟེ་རྣམ་པ་འཇིག་པར་བྱེད་པར་འགྱུར། ད་དེ་ད་གཉིས་པོ་གི་ལན་དེ་བཀག་སྟངས་ནང་དུ་ག་རེ་དེ་འདྲ་ཡིན་ན་ཟེར་གི་ཡོད་རེད། ཁྱེད་རང་ནི་བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་ཟེར་ཡ་དེ་འཐད་གི་མི་འདུག་བ་ཟེར། དེ་འདྲ་ཡིན་ན། ཁྱེད་བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་ཟེར་དེ་བདག་ལས་སྐྱེ་ཟེར་ཡ་དེ་འཐད་གི་མི་འདུག་ཟེར། རྒྱུ་མཚན་ཇི་ལྟར་ཞེ་ན་ཟེར། ཇི་ལྟར་ཟེར། ག་རེ་བྱས་ནས་ཟེར་ན། མི་འཐད་པ་དེ་རྒྱུ་མཚན་ཇི་ལྟར་རེད་ཟེར་ན། ག་རེ་བྱས་ནས་ཇི་ལྟར་རེད་ཟེར་ན། མྱུ་གུ་དེ་ཉིད་ཀྱིས་ཨ་ནི་ག་རེ་ཡོད། ས་བོན་དེ་ཨ་ནི་མྱུ་གུ་ཚེ་སྐྱེ་བ་དེ་ཉིད་ཀྱིས་ས་བོན་གྱི་རྣམ་པ་དེ་ཕར་འཇིག་ནས་འཇིག་པར་བྱེད་ཀྱི་འདུག་བ། མྱུ་གུ་སྐྱེ་བ་དེ་ཉིད་ཀྱིས་ས་བོན་གྱི་རྣམ་པ་དེ་ཕར་འཇིག་ནས་འཇིག་པར་བྱེད་ཀྱི་འདུག་བ། དེ་འཇིག་པར་བྱེད་ཀྱི་ཡོད་ཙང་། ཨ་ནི་ཁོ་གཉིས་བདག་ཉིད་གཅིག་ཡིན་ཟེར་ཐུབ་ཀྱི་མ་རེད་བ། དཔེར་ན་མྱུ་གུས་མྱུ་གུ་འཇིག་པར་བྱེད་ཀྱི་མ་རེད་བ། མྱུ་གུ་སྐྱེས་རེད། མྱུ་གུ་ཁོ་རང་འཇིག་འགྲོ་མ་རེད་བ། མྱུ་གུ་སྐྱེས་རེད། མྱུ་གུ་ཁོ་རང་འཇིག་གི་མེད་དེ་ག་རེ་ཁོ་རང་གཉིས་བདག་གཅིག་ཡིན་དེ་རེད་བ། མྱུ་གུས་མྱུ་གུ་འཇིག་པར་བྱེད་ཀྱི་མི་འདུག་བ། མྱུ་གུས་མྱུ་གུ་འཇིག་པར་བྱེད་ཀྱི་མེད་པ་ནང་བཞིན་བདག་ཉིད་གཅིག་པའི་གཅིག་གཅིག་ལ་འཇིག་པར་བྱེད་ཡ་ཡོད་མ་རེད་བ། ཨ་ནི་མྱུ་གུ་སྐྱེས་ཡིན་ན་ས་བོན་འཇིག་འགྲོ་གི་འདུག་བ། མྱུ་གུ་སྐྱེས་ཡིན་ན་ས་བོན་གྱི་རྣམ་པ་དེ་འཇིག་འགྲོ་བྱེད་ཡ་ཙང་ཨ་ནི་མྱུ་གུ་དང་ས་བོན་གཉིས་བདག་ཉིད་གཅིག་ཡིན་ཟེར་ན་འགྲིག་གི་མི་འདུག་བ། མྱུ་གུ་ཚེ་སྐྱེས་ཡིན་དུས་ས་བོན་རྣམ་པ་དེ་ཕར་འཇིག་འགྲོ་གི་ཡོད་རེད་བ། མྱུ་གུ་ཚེ་སྐྱེས་རེད། ས་བོན་རྣམ་པ་དེ་ཕར་འཇིག་འགྲོ་བྱེད་ཡ་ཙང་ཨ་ནི་མྱུ་གུ་དང་ས་བོན་གཉིས་པོ་དེ་བདག་ཉིད་གཅིག་ རང་བཞིན་གཅིག་ཡིན་ཟེར་ནས་འགྲིག་གི་མི་འདུག་བ། གཅིག་བཤད་དུས་གཅིག་གི་རྣམ་པ་འཇིག་འགྲོ་གི་འདུག་བ། དེ་འདྲའི་བདག་ཉིད་གཅིག་པ་འགལ་གི་རེད་བ། དཔེར་ན་མྱུ་གུ་ཤིང་རེད་མྱུ་གུ་འཇིག་ཟེར་གི་མི་འདུག་བ། གར་ཆེན། ཁོ་གཉིས་བདག་ཉིད་གཅིག་ཡིན་ཙང་དེ་རེད། དེ་རེད་ཙང་ཁྱེད་རང་མྱུ་གུ་གི་ས་བོན་གྱི་རྣམ་པ་དེ་ཕར་འཇིག་ནས་ས་བོན་གནས་སྐབས་དེ་ཚེ་སྟོང་ཡིན་དུས་ལ་ཨ་ནི་མྱུ་གུ་ཤི་གི་ཟེར་ཡིན་ན་མྱུ་གུ་དེ་ས་བོན་དང་བདག་ཉིད་གཅིག་པའི་རྒྱུད་ལ་སྐྱེ་ཟེར་ཡིན་དེ་ཁྱེད་རང་ནང་འགལ་རེད་ཤག་ཟེར་ལ་ད་ཉེས་སྤོང་ལས་བཀག་ཡོད་དེ། ད་དེ་གི་བདག་ཉིད་གཅིག་པའི་རྒྱུད་ལ་སྐྱེ་བ་ཟེར་དེ་བཀག་ཡོད། ད་རྒྱུ་དང་འབྲས་བུ་གཉིས་བདག་ཉིད་གཅིག་ཡིན་ཟེར་ཡོད་དེ། ད་ང་ཚོ་དེ་རྒྱུ་ད་དེ་བཀག་སྟངས་དེ་གི་གཉིས་ཀྱི་བཀག་འདུག་བ། བདག་ཉིད་གཅིག་པའི་རྒྱུད་ལ་སྐྱེ་ན་སྐྱེ་བ་དོན་མེད་དུ་ཐལ། ཐུག་མེད་དུ་ཐལ་ཟེར། ཐལ་བ་གཉིས་དང་། དེ་ལ་ད་ལྟ་བཤད་དེ་ཡག་གི་སྐྱེ་བ་དོན་མེད་ཐུག་མེད་དུ་ཐལ་གི་མ་རེད་ཟེར་ནས་ཚིག་ལན་དེ་ཚིག་རྒྱག་གི་རེད་ལ། དེ་ལན་དེ་རྒྱག་སྟངས་ལ་བལྟས་ནས་རྒྱུ་ཡི་གནས་སྐབས་དེ་ཕར་རྣམ་པ་འཇིག་རྣམ་པ་སྟོང་བ་དང་རྣམ་པ་འཇིག་ནས་འབྲས་བུའི་གནས་སྐབས་ཚིག་ཨ་ནི་ཚིག་ཤེས་དགོས་ཟེར་ཞིང་ཨ་ནི་རྒྱུ་དང་འབྲས་བུ་གཉིས་པོ་དེ་ངོ་བོ་གཅིག་ཟེར་དེ་འགྲིག་མི་འདུག་བ། ད་བདག་ཉིད་གཅིག་ལ་སྐྱེ་ཟེར་འགྲིག་མི་འདུག་བ་ཟེར་དེ་ཐ་དང་བྱས། ད་དོན་ཚན་གཉིས་པ་དེ་རྒྱུ་དང་འབྲས་བུ་གཉིས་ངོ་བོ་གཅིག་ཟེར་ཡ། ད་རྒྱུ་དང་འབྲས་བུ་གཉིས་པོ་དེ་ངོ་བོ་གཅིག་ཡིན་ཟེར་ཡ་དེ་བཀག་ཡིན་ཏེ། ད་གལ་སྲིད་རྒྱུ་དང་འབྲས་བུ་གཉིས་ངོ་བོ་གཅིག་ཡིན་ན། ཨ་ནི་དབྱིབས་དང་ཁ་དོག་དང་ཨ་ནི་ནུས་པ་ལ་སོགས་པ། དཔེར་ན་ས་བོན་དང་མྱུ་གུ་གཉིས་པོ་ལ་དབྱིབས་དང་། ཁོ་གཉིས་ཀྱི་བཟོ་ལྟ་གི་དབྱིབས། ཁོ་གཉིས་ཀྱི་ཁ་དོག་ཁོ་གཉིས་ལ་ནི་རོ་གི་ནུས་པ། གང་ཡང་དབྱེ་བ་མེད་པར་ཐལ་གྱི་འདུག་གང་ཡིན་ཟེར་ན་ཁྱེད་གཉིས་ངོ་བོ་གཅིག་རེད་བ། རེད་བ། ད་དེ་རྒྱུ་འབྲས་ངོ་བོ་གཅིག་ཡིན་པ་དགག་ཡ་དང་དང་པོ་དེ་བཀག་གི་འདུག་ས་མྱུག་གཉིས་ལ་དབྱིབས་སོགས་ཐ་དད་མེད་པར་ཐལ་བས་བཀག་ཉེས་སྤོང་གི་ལན་བཀག་གནས་སྐབས་གཉིས་ཀྱི་རེ་རེ་གཉིས་ཀ་འཛིན་མི་འཛིན་མཚུངས་པར་ཐལ་བས་བཀག་ད་ས་མྱུག་གཉིས་པོ་དེ་ཨ་ནི་ངོ་བོ་གཅིག་ཡིན་ན། ཨ་ནི་ས་བོན་དང་མྱུ་གུ་གཉིས་པོ་དེ་ལ་དབྱིབས་དང་ཁ་དོག་དང་རོ་ལ་སོགས་པའི་ནུས་པ་གང་ཡང་ཁྱད་པར་མེད་པ་གཅིག་ཏུ་ཐལ་བ་འདུག་ད་གཅིག་ཏུ་ཐལ་བ་ཡོད་མ་རེད། ས་བོན་དང་མྱུ་གུ་གཉིས་པོ་དེ་དབྱིབས་དང་ཁ་དོག་དང་ནུས་པ་ལ་སོགས་པ་དེ་ཀྱི་ཁྱད་པར་ཡོད་རེད། ས་བོན་གྱི་གནས་སྐབས་དེ་ཀྱི་ཕར་བཏང་ནས་མྱུ་གུ་གི་གནས་སྐབས་ཚིག་འཇིག་རེད་ཟེར། ད་གིན་གྱི་ལན་ཉེས་སྤོང་ནང་བཞིན་དུ་ཚིག་འཇིག་གི་ཡོད་ན། རེད་བ། དེའི་ཉེས་སྤོང་གི་ལན་བཀོད་ཟེར་ཉེས་པ་དེ་འདྲ་ཞིག་སྤོང་རེད་བ། ཁྱད་མེད་མ་རེད། ཀུན་རྫོབ་དབྱིབས་ཡིན་ན་འདྲ། ཁ་དོག་ཡིན་ན་འདྲ། རིགས་ནུས་པ་ཡིན་ན་འདྲ། ཁྱད་པར་ཡོད་རེད་ཟེར་ལབ་བྱུང་ན་ཨ་ནི་ངོ་བོ་གཅིག་ཡིན་ཟེར་འགྲིག་མི་འདུག་ཟེར་ཏེ། རེད་བ། ཉེས་སྤོང་གི་ལན་བཀག་ཡ་དེ། གལ་སྲིད་ངོ་བོ་གཅིག་ཡིན་ན། རེད་བ། ཨ་ནི་མྱུ་གུ་དུ་བའི་གནས་སྐབས་སུ་མྱུ་གུ་མཐོང་བ་ནང་བཞིན་གྱི་ས་བོན་མཐོང་གི་ཡ། གལ་སྲིད་མྱུ་གུའི་གནས་སྐབས་སུ་ས་བོན་མི་མཐོང་བ་ནང་བཞིན་མྱུ་གུ་མི་མཐོང་བ། རེད་བ། ཁོང་གཉིས་གཅིག་གི་གནས་སྐབས། དཔེར་ན་ས་བོན་གནས་སྐབས་སུ། རེད་བ། ས་བོན་གནས་སྐབས་སུ་ས་བོན་ཇི་ལྟར་མཐོང་བ་ནང་བཞིན་གྱི་མྱུ་གུ་སྐབས་དེ་མཐོང་གི་བ། ཡང་ན་དེའི་སྐབས་དེ་ལ་མྱུ་གུ་ཇི་ལྟར་མི་མཐོང་བ་ནང་བཞིན་ས་བོན་ཡང་མ་མཐོང་བར་ཐལ་བ། ཡང་ན་མྱུ་གུའི་གནས་སྐབས་ལ་མྱུ་གུ་ཅི་འདྲ་ཞིག་མཐོང་གི་ཡོད་ན་དེ་ནང་བཞིན་ས་བོན་ཡང་མཐོང་བར་ཐལ་བ། གལ་སྲིད་དེའི་སྐབས་ལ་ས་བོན་མཐོང་གི་མེད་ན་ས་བོན་ཇི་ལྟར་མི་མཐོང་བ་ནང་བཞིན་མྱུ་གུ་ཡང་མི་མཐོང་བར་ཐལ་བ། ཁོ་གཉིས་ངོ་བོ་གཅིག་ཡིན་ནི་དེ་ཡོད་རེད་ཟེར། ད་དེ་འདྲའི་དོན་ཚན་གསུམ་གྱི་སྟེང་ནས་རྒྱུ་འབྲས་ངོ་བོ་གཅིག་ཡིན་པ་བཀག་འདུག་ད་དང་པོ་དེ། ཁོ་གཉིས་ཁ་དོག་དང་དབྱིབས་དང་རོ་ལ་སོགས་པའི་ཆ་ཐམས་ཅད་ལ་དབྱེ་བ་ཕྱེ་རྒྱུ་མེད་པའི་ཐལ་བའི་སྟེང་ནས་བཀག་ཡ་དེ། བྱེད་རྒྱུ་ས་བོན་གཅིག་ལས་ཐ་དད་མྱུ་གུ་དབྱིབས་དང་ནི། ཁ་དོག་རོ་ནུས་སྨིན་པའི་མཐར་ཐུག་ཁྱད་ལ་མེད་པར་འགྱུར་ཟེར་ད། ད་ས་མྱུག་གཉིས་པོ་དེ་ཆ་ཐམས་ཅད་ལས་ཨ་ནི་ངོ་བོ་དབྱེ་བ་མེད་པ་བདག་ཉིད་གཅིག་ཡིན་པ་ཟེར་སྐད་ཆ་བཤད་གི་ཡིན་ན་ཟེར་ད། ད་ཁྱེད་རང་ལ་ག་རེ་ཟེར་ན། བྱེད་རྒྱུ་ཟེར་ད། མྱུ་གུ་སྐྱེ་བར་བྱེད་པའི་རྒྱུ་ས་བོན། བྱེད་རྒྱུ་ས་བོན་ཟེར་ད། མྱུ་གུ་བྱེད་རྒྱུ་ཟེར་ན་མྱུ་གུ་སྐྱེ་བར་བྱེད་པའི་རྒྱུ་ས་བོན་དེ་རེད་བ། ཨ་ནི་ས་བོན་ཁོ་རང་གི་དབྱིབས་དང་ཁ་དོག་དང་རོ། ཁོ་རང་ལ་ཅི་རོ་ཞིག་ཡོད་རེད་བ། དེ་ལས་ཐ་དད་པ་ཞིག་ཨ་ནི་མྱུ་གུའི་དབྱིབས་དང་ཁ་དོག་དང་ཨ་ནི་མྱུ་གུ་གི་རོ་ཡི་ནུས་པ་ཟེར་ཡས་ཀྱི་སྨིན་ཟེར་ཡས་ཀྱི་ཁྱེད་རང་ལ་ཐ་དད་གང་ཡང་མེད་པར་འགྱུར་གྱི་འདུག་ཟེར། རྒྱུ་མཚན་ག་རེ་ཟེར་ན་ཁོ་གཉིས་ཆ་ཐམས་ཅད་ལ་ག་རེ་བདག་ཉིད་གཅིག་པ་རེད་འདུག་ཟེར། ད་དེ་ཡོད་ཟེར་དེ་གོ་སོང་། ད་དེ་ལ་ཁ་ཅིག་གིས་ལན་རྒྱག་རེད་བ། ཁ་ཅིག་གིས་ལན་རྒྱག་ག་རེ་ཟེར་ན། ད་ཁོ་གཉིས་དབྱིབས་དང་ཁ་དོག་དང་རོ་ལ་སོགས་པ་ཨ་ནི་དབྱེ་བ་མེད་པའི་ཐལ་བ་ཡོད་མ་རེད་ཟེར། ག་རེ་ཟེར་ན་ས་བོན་གྱི་གནས་སྐབས་དེ་ཕར་འཇིག་ནས་ཨ་ནི་མྱུ་གུ་གི་གནས་སྐབས་དེ་ཚིག་ ཐོབ་ཡོང་གི་རེད་ཟེར། ད་ད་གིན་གྱི་ལན་རྒྱག་སྟངས་ནང་བཞིན་ཟེར་གྱི་ནི་ལན་རྒྱག་གི་རེད་བ། དེ་རྒྱག་ཡིན་དུས་ལ་དེ་འདྲ་ཡིན་ན་ཟེར་ད། གལ་ཏེ་སྔར་གྱི་བདག་གི་དངོས་པོ་བསལ་ནས་དེ་ལས་གཞན་ངོ་བོ་འགྱུར་ན། དེ་ཚེ་དེ་ཡི་དེ་ཉིད་ཇི་ལྟར་འགྱུར། ཟེར་ནས་དེ་ལྟ་ཁོ་ཉེས་སྤོང་ལན་དེ་ཕར་བཀག་ཡིན། ད་ཁྱི་ག་ལ་རེད། དེ་དབྱིབས་དང་ཁ་དོག་དང་རྭ་ལ་སོགས་པའི་ཨ་ནི་ཐ་དད་མེད་པའི་གི་ཨ་ནི་ཤེས་ཡོང་མ་རེད། ག་རེ་ཟེར་ན། གལ་ཏེ། སྔར་གྱི་ས་བོན་ཁོ་རང་གི་བདག་གི་དངོས་པོ་དེ་ཕར་བསལ་བ་དང་། ས་བོན་གྱི་གནས་སྐབས་དེ་ཕར་བསལ་བ་དང་བཏང་ནས་དེ་ལས་གཞན་ཨ་ནི་གི་མྱུ་གུ་གི་གནས་སྐབས་དང་མྱུ་གུའི་ངོ་བོ་ཚིག་གར་འགྱུར་གྱི་རེད། རེད་བ། ས་བོན་གྱི་རྣམ་པ་དེ་ཕར་འགྱུར་ནས་ཨ་ནི་མྱུ་གུ་གི་ཚིག་རྣམ་པ་དེ་ཚིག་སླེབས་ཡོང་གི་རེད། དེ་འདྲའི་ཙ་ཁྱེད་ཀྱིས་དབྱེ་མི་འདྲ་ད། ཨ་ནི་ས་བོན་ཟེར་དེ་ཡོད་དེ། ད་ནོར་གཅིག་གཅིག་ཁོ་རང་ཁ་དོག་པའི་ནས་ཀྱི་ས་བོན་ཅིག་ཡོད་རེད། མྱུ་གུ་དངོས་ཡོད་ཟེར་སླེབས་ཡོང་རེད། དེ་ཁ་དོག་མི་འདྲ་ད། སྐད་གཉིས་རོ་མི་འདྲ་ད། བྱས་ཙང་ས་བོན་གྱི་གནས་སྐབས་དེ་ཕར་འགྱུར་ནས་མྱུ་གུའི་གནས་སྐབས་དེ་ཚིག་ཅི་ཡོང་གི་ཡིན་ཙང་སྐད་གཉིས་དབྱིབས་དང་ཁ་དོག་དང་ནུས་པ་ལ་སོགས་པ་ཁྱད་པར་མེད་པའི་ཤེས་ཡོང་མ་རེད་ཟེར་ལན་རྒྱག་རེད་བ། དེ་འདྲ་ཟེར་གི་ཡིན་ན། དེའི་ཚེ་ཟེར། རྒྱུ་མཚན་དེ་འདྲའི་དེའི་ཚེ་ཟེར་ན་རྒྱུ་མཚན་ཁོ་རེད། དེ་འདྲ་ཟེར་གི་ཡིན་ན་ད་དེ་རྒྱུ་མཚན་དེ་འདྲ་ཡིན་ཙང་ཟེར་གི། དེ་ནས་ས་བོན་དེ་ཡི། རེད་བ། བདག་ཉིད། ས་བོན་དེ་ཡི་གི་བདག་ཉིད་དེ་དང་། ཐ་དད་མེད་པ་མྱུ་གུ་ཞིག་ཇི་ལྟར་བྱས་ཏེ་འཇིག་གི་རེད། ཨ་ནི་ཁོ་གཉིས་ཀ་རེད། ཐ་དད་རེད་འདུག་བ་ཟེར། དེ་ཡི་དེ་ཉིད་ཇི་ལྟར་འཇིག་ཟེར་གི་འདུག་བ། ས་བོན་དེ་ཡི་བདག་ཉིད། ས་བོན་དེ་ཡི་རང་བཞིན་དེ་ཉིད་ཞིག་ཨ་ནི་ཚིག་མྱུ་གུ་གཅིག་ག་འདྲ་བྱས་ནས་ཇི་ལྟར་ཤེས་པར་འགྱུར་མི་འཐད་པའི་ཕྱིར། ད་དེ་ཉེས་སྤོང་གི་ལན་ག་ལ་དེ་གི་ད་དེ་འདྲ་ཡིན་ན་ད་མྱུ་གུ་དང་ས་བོན་གཉིས་ནི་ངོ་བོ་གཅིག་ཟེར་ན་འཇུག་གི་མི་འདུག་བ། དེ་ཁྱེད་གཉིས་དཔེ་དེ་རྣམ་པ་དང་དེ་རིགས་ཀྱི་ཐ་དད་ཆགས་འདུག་བ། ནི་ངོ་བོ་གཅིག་ཟེར་འགྲིག་གི་མི་འདུག་ཟེར་ཉེས་སྤོང་ལན་ག་ཡ་དེ་རེད། ད་གནས་སྐབས་མཚུངས་པའི་ཐལ་བ་ག་ཡ་དེ། གལ་ཏེ་ཁྱོད་ཀྱི་ས་བོན་མྱུ་གུ་འདི་གཞན་མ་ཡིན་ན། ས་བོན་བཞིན་དུ་མྱུ་གུ་ཞེས་བྱ་དེ་གཟུགས་མེད་པའོ། ཡང་ན་དེ་དག་སྐྱེས་པས་ཇི་ལྟར་མྱུ་གུ་འདི་བཞིན་དུ། དེ་ཡང་གཟུགས་འདི་ཡོད་ཅེས་དེ་ཕྱིར་འདི་ནི་ཁས་མི་བླངས་ཟེར། ད་ལྟ་གི་བཤད་རེད། ས་བོན་དཔེར་ན་མྱུ་གུའི་གནས་སྐབས་སུ་མྱུ་གུ་དེ་ཅི་འདྲའི་མཐོང་གི་ཡིན་ན། ཡང་ན་མྱུ་གུ་ཇི་ལྟར་མཐོང་བ་ནང་བཞིན་ས་བོན་ཡང་དེ་མཐོང་དགོས་རེད། དེ་ཀ་དེ་ས་བོན་ག་མཐོང་གི་མེད་པ་ནང་བཞིན་གྱི་མྱུ་གུ་ཡིན་ཀ་མ་མཐོང་བ་ཐལ་གི་རེད་ཟེར་གི། གང་ཡིན་ཟེར་ན་ཁྱེད་གཉིས་ངོ་བོ་གཅིག་པ་རེད་བ། དེ་ཟེར་ཡོད་དེ་འདུག་འདུག་གལ་ཏེ་ཁྱེད་ཀྱི་ས་བོན་མྱུ་གུ་འདི་གཞན་མ་ཡིན་ན། གལ་ཏེ་ཁྱེད་རང་གི་འདོད་པ་ལྟར། གལ་ཏེ་ཁྱེད་ཀྱི་འདོད་པ་ལྟར་ས་བོན་དེ། ཨ་ནི་མྱུ་གུ་ཞེས་པའི་སྐབས་འདི་མྱུ་གུ་ལས་གཞན་མིན་པ་ཞིག་ངོ་བོ་གཅིག་པ་ཞིག་ཡིན་ན། རེད་བ། ཨ་ནི་ས་བོན་བཞིན་དུ། ས་བོན་བཞིན་དུ་མྱུ་གུ་ཞེས་བྱ་བ། ཨ་ནི་མྱུ་གུའི་གནས་སྐབས་སུ་ས་བོན་ནང་བཞིན་མྱུ་གུ་ཞེས་བྱ་བ་དེ་བློ་ལ་གཟུང་རྒྱུ་མེད་པའམ། ཡང་ན། ས་མྱུག་གཉིས་པོ་དེ་དག་ཆ་ཐམས་ཅད་ལས་གཅིག་ཡིན་པས་ཇི་ལྟར་མྱུ་གུ་མཐོང་བ་ནང་བཞིན་བཞིན་དུ་མྱུ་གུ་མཐོང་བ་བཞིན་དུ་ས་བོན་དེ་ཡང་གཟུགས་འདི་ཡོད་པར་འགྱུར་འགྲོ་གི་འདུག་དེ་འདྲའི་མེད་པ། དེ་འདྲའི་འགྱུར་བ་དེའི་ཕྱིར་དེ་འདྲའི་དོན་ཁྱེད་ཀྱང་ཡང་ནི་གར་ཁས་མི་བླངས་ད། དེའི་ཕྱིར་འདི་ནི་ཁས་མི་བླངས་ཟེར། ཚུལ་དེ་འདྲ་ཞིག་ཁྱེད་ཀྱིས་ཁས་མི་བླངས་ད། དེ་འདྲ་ཡིན་ཙང་ས་མྱུག་གཉིས་པོ་དེ་ངོ་བོ་གཅིག་ཡིན་ཟེར་འགྲིག་མི་འདུག་ཟེར། འོ་ཡ། ད་དེ་གི་འབྲེལ་བ་མཛད་པའི་རིགས་པས་བཀག་ཟེར་དེ་དེ་བཀག་ཚར་ད། ད་འབྲེལ་བ་མཛད་པའི་རིགས་པས་བཀག་ཟེར་དེ་ཡིན་དེ་བསམ་བློ་དེ་དཔེ་སྙིང་ཆེན་པོ་ཞིག་བཀག་འདུག་ངོ་བོ་གཅིག་པའི་རྒྱུ་ལས་སྐྱེ་བ་བཀག་ཅིང་། ཨ་ནི་ངོ་བོ་གཅིག་པའི་རྒྱུ་ལས་སྐྱེ་བ་བཀག་ཟེར། རྒྱུ་འབྲས་ངོ་བོ་གཅིག་ཡིན་པ་བཀག་ཟེར་ནས་དེ། འདི་གཙོ་བོ་ན་ཅི་གཉིས་འདུག་ངོ་བོ་གཅིག་པའི་རྒྱུ་ལས་སྐྱེ་བ་བཀག་པ་དེ་ནི་ངོ་བོ་གཅིག་པའི་རྒྱུ་ལས་སྐྱེ་ལ་སྐྱེ་བ་དོན་མེད་དུ་ཐལ་བ། ཐུག་མེད་དུ་ཐལ་བ། དེའི་ཉེས་སྤོང་གི་ལན། ཉེས་སྤོང་གི་ལན་དེ་རྒྱག་རིང་ལ་ཨ་ནི། གར་ཆགས་ཡོད་ཚུལ་དེ་འདྲ་ཡིན་ན། ཉེས་པ་སྤོང་སྟངས་དེ་ལ་བལྟ་ན། རྒྱུ་འབྲས་ངོ་བོ་གཅིག་ཟེར་ཏེ། བདག་ཉིད་གཅིག་པའི་གཅིག་སྐྱེ་ཟེར་ན་འགྲིག་མི་འདུག་བ་ཟེར། ག་རེ་ཟེར་ན། རྒྱུ་ཡི་གནས་སྐབས་དེ་ཕར་འགྱུར་ནས་རྒྱུ་ཡི་གནས་སྐབས་དེ་བཏང་ནས་འབྲས་བུ་དེ་ཚིག་སླེབས་ཀྱི་ཡིན་ཙང་ཨ་ནི་རྒྱུ་འབྲས་བདག་ཉིད་གཅིག་ཡིན་ཟེར་འགྲིག་མི་འདུག་བ་ཟེར། ད་ལྟ་གཅིག་དེ་སྦྱར་རོ། ད་རྒྱུ་འབྲས་ངོ་བོ་གཅིག་ཏུ་བཀག་གི་རེད། ད་ངོ་བོ་གཅིག་ཡིན་ན། ཤེས་གཉིས་གཏོང་འདུག་བ། ཤེས་གཅིག་ག་རེ། ངོ་བོ་གཅིག་ཡིན་ན། དབྱིབས་དང་ཁ་དོག་དང་རོ་ལ་སོགས་པ་གང་ཡིན། ཕྱི་ནས་དབྱེ་བ་ཕྱེ་རྒྱུ་མེད་པར་ཐལ་གྱི་འདུག་གཅིག་རེད། ཤེས་གཉིས་པ་གཅིག་དེ་ག་རེ་ད། ཁོ་གཉིས་ཆ་ཐམས་ཅད་ལ་ངོ་བོ་གཅིག་ཡིན་ན། ཨ་ནི། མྱུ་གུའི་གནས་སྐབས་སུ་མྱུ་གུ་ནང་བཞིན་ས་བོན་མཐོང་བར་ཐལ་བ། ཡང་ན་ས་བོན་ནང་བཞིན་མྱུ་གུ་མི་མཐོང་བར་ཐལ་བ་འདུག་ཟེར། དེ་འདྲ་ཡོད་མ་རེད། ས་བོན་གྱི་གནས་སྐབས་བཏང་ནས་མྱུ་གུར་ཚིག་ཤེས་ཀྱི་རེད་ཟེར་ལབ་ཀྱི་ཡིན་ན། དབྱིབས་དང་ཁ་དོག་དང་རོ་ལ་སོགས་པའི་ཁྱད་པར་ཡོད་རེད། གཅིག་མཐོང་དུས་གཅིག་ཇི་ལྟར་མཐོང་བ་ནང་བཞིན་ཡང་མཐོང་གི་ཤེས་མི་འདུག་ག་ཟེར་ན་ས་བོན་གནས་སྐབས་རྣམ་པ་དེ་ཕར་ཕྱེ་ནས་གཉིས་ཀའི་རྣམ་པ་ཚུར་ཤེས་ཡོད་ཟེར་ན་ཨ་ནི་རྒྱུ་འབྲས་ཀྱི་ངོ་བོ་གཅིག་རེད་མི་འདུག་བ་ཟེར་ཁྱེད་གཉིས་རྣམ་པ་ལོགས་ཀ་རེད་འདུག་བ་ཟེར། འོ་དེ་ཟེར་བྱས་ནས་དེ་འབྲེལ་བ་འཛིན་པའི་རིགས་པ་དེ་འདྲ་ཅིག་བཀག་པ། ད་རྩ་བ་ཤེས་རབ་ཀྱི་རིགས་པའི་བཀག་སྟངས་དེ། ད་རྩ་བ་ཤེས་རབ་ཀྱི་རིགས་པའི་བཀག་སྟངས་དེ་ཞལ་ཤེས་གཅིག་ཏུ་ཐལ་བའི་བཀག་ཡ་དེ། སང་ཉིན་གཉིས་པོ་དེ་ད་རང་བཞིན་གཅིག་ཏུ་བདག་ཉིད་གཅིག་ཡིན་པ་ཡིན་ན་ཨ་ནི་ཤེས་བྱེད། ཤེས་པ་བྱེད་པ་པོའི་ཤེས་བྱེད་ཀྱི་ས་བོན། ཤེས་བྱ་གི་མྱུ་གུ། དེ་ལས་ཨ་ནི་ག་རེ་ཤེས་པ། བྱ་བྱེད་ལས་གསུམ་པོ་དེ་ནི་གཅིག་རེད་འདུག་བྱ་བྱེད་ལས་གསུམ་གཅིག་ཏུ་ཐལ་བ་རེད། ག་རེ་ཟེར་ན། སང་ཉིན་བདག་ཉིད་གཅིག་ཡིན་ན། སང་ཉིན་བདག་ཉིད་གཅིག་ཡིན་ན་དཔེར་ན་མྱུ་གུ་དེ་ས་བོན་དང་བདག་ཉིད་གཅིག་ཡིན་ན་མྱུ་གུ་ས་བོན་ཆགས་འགྲོ། མྱུ་གུ་ས་བོན་ཆགས་ཤེ་ན་མྱུ་གུས་མྱུ་གུ་ཤེས་རོགས། ནི་ཤེས་ཉིད་དེ་དང་ཤེས་བྱ་དེ་གཉིས་གཅིག་རེད་འདུག་དེ་ཡིན་ཙང་བྱ་བྱེད་གཅིག་ཏུ་ཐལ་གི་འདུག་ཟེར་དེ་ཟེར་གི། གལ་སྲིད་མྱུ་གུ་དེ་ས་བོན་གྱི་བདག་ཉིད་གཅིག་ཡིན་ན། མྱུ་གུ་དེ་ས་བོན་གྱི་གནས་སྐབས་སུ། ས་བོན་དང་བདག་ཉིད་གཅིག་པའི་ཚུལ་གྱིས་ཡིན་ན་ཨ་ནི་ག་རེ་ཐལ་གི་རེད། ནི་མྱུ་གུ་སུ་ཁོ་རང་ས་བོན་ཡིན་པ་ལ་ཡིད་ཡོད་མ་རེད། རེད་བ། སྐབས་དེར་ཁོ་ས་བོན་དང་བདག་ཉིད་གཅིག་བསྡད་ཡོད་རེད་བ། ཁོ་ས་བོན་དང་བདག་ཉིད་གཅིག་པའི་ཚུལ་གྱིས་བསྡད་དེ་ཡོད་ཙང་ད་དེ་དུས་ཁོ་ས་བོན་དང་བདག་ཉིད་གཅིག་ཡིན་ད་དེ་ཁོ་ས་བོན་མེད་ན་ས་བོན་དང་བདག་ཉིད་གཅིག་དེ་ག་འདྲས་ཟེར་སླེབས། དེ་འདྲ་སང་ཉིན་གཉིས་བདག་ཉིད་གཅིག་ཡིན་ན་སང་ཉིན་གཉིས་གཅིག་ཏུ་ཐལ་བ་ཡོད། དཔེར་ན་ང་ཚོ་དབུ་མ་པའི་ལུགས་ལ་སང་ཉིན་གཉིས་པོ་དེ་བདེན་པར་གྲུབ་པའི་རྫས་ཐ་དད་ན་ཆ་ཐམས་ཅད་ལས་ནི་འབྲེལ་མེད་ཆགས། བདེན་པར་གྲུབ་པའི་ངོ་བོ་གཅིག་ཡིན་ན་ག་རེ་ཆགས་རེད། ཆ་ཐམས་ཅད་ལས་གཅིག་ཏུ་ཐལ། དེ་ནང་བཞིན་གཅིག་པ་རེད། གལ་སྲིད་སང་ཉིན་གཉིས་པོ་དེ་རང་བཞིན་གཅིག་ཏུ་བདག་ཉིད་གཅིག་ཡིན་ན་སང་ཉིན་གཉིས་གཅིག་ཏུ་ཐལ་བ་ཡོད། སང་ཉིན་གཉིས་གཅིག་ཏུ་ཐལ་བ་ཡོད་ཙང་ཨ་ནི་ས་བོན་གྱི་མྱུ་གུ་ཤེས་རེད། ཤེས་པ་ཞེས་པའི་ས་བོན་དེ་དང་ཤེས་པ་ཞེས་པའི་མྱུ་གུ་གཉིས་པོ་དེ་གཅིག་ཡིན་ཙང་ཅི་སྟེ་གཅིག་ལ་བྱ་བྱེད་བྱ་བྱེད་ཐལ་རེད་བ། བྱ་བྱེད་གཅིག་ཏུ་ཐལ་བའི་དེ་བཀག་རེད། རྩ་ཤེས་རིགས་པ་བཀག་སྟངས་དེ་རེད། མ་རེད། དེ་རྩ་ཤེས་ལ་སོགས་པའི་རིགས་པ་རེད་མི་འདུག་འདི། ད་གང་དུ་དེ་ཡན་ཆད་བཀག་ཡ་དེ་དོན་དམ་གྱི་དབང་དུ་བྱས་ན་འདྲ། གྲུབ་མཐའ་མཁན་གྱི་རིགས་པས་དཔྱད་ནས་ཨ་ནི་བརྟག་དཔྱད་ཟེར་དེ་ཡ་དེ་རིགས་པས་དཔྱད་ནས་བཀག་ཡ་དོན་དམ་གྱི་དབང་དུ་བྱས་ནས་བཀག་ཟེར་ན་འགྲིག་གི་ཡོད་རེད། གྲུབ་མཐའ་མཁན་གྱི་ཨ་ནི་ག་རེ། ཨ་ནི་རིགས་པས་དཔྱད་ནས་བཞག་པའི་བརྟག་དཔྱད་བཀག་པ་ཟེར། ད་གཉིས་པ་དེ། ཀུན་རྫོབ་ཀྱི་དབང་དུ་བྱས་ན་བརྟག་དཔྱད་བཀག་ཟེར་ན་འདྲ། གྲུབ་མཐས་བློ་མ་བསྒྱུར་བའི་བློ་ལ་བལྟས་ཏེ་ཨ་ནི་བརྟག་དཔྱད་བཀག་སྟངས་དེ། དེ་རེད། ད་ལྟ་ང་ད་ལྟ་དེ་འཁྲུལ་འགྲོ་བ་དང་རྩ་ཤེས་ལས་རིགས་པ་དེ་གོང་ལ་གི་ཅི་རེད་འདུག་ད་ལྟ་འབྲེལ་བ་འཛིན་པའི་རིགས་པ་དེ། དེ་ཡན་ཆད་དེ་དོན་དམ་དབང་དུ་བྱས་ན་བརྟག་དཔྱད་བཀག་ཅིག་ད་ཀུན་རྫོབ་དབང་དུ་བྱས་ན་བཀག་གང་ཞིག་རྒྱུ་ཤེས་ན་ཡང་དེ་ཡི་འབྲས་བུ་མཐོང་བའི་ཕྱིར། དེ་དག་གཅིག་པ་ཡིན་ཞེས་འཇིག་རྟེན་གྱིས་ཀྱང་ཁས་མི་ལེན་ཟེར། ད་གྲུབ་མཐས་བློ་མ་བསྒྱུར་བའི། གྲུབ་མཐས་བློ་མ་བསྒྱུར་བའི་ཨ་ནི་འཇིག་རྟེན་གྱི་ཐ་སྙད་ལ་ཡང་ཨ་ནི་བདག་ལས་སྐྱེ་བ་ཟེར་ཞིག་ཅིག་ཁས་ལེན་ཡོད་མ་རེད་ཟེར། འཇིག་རྟེན་གྱིས་ཀྱང་ཁས་མི་ལེན་ཟེར། རེད་བ། གང་ཡིན་ཟེར་ན་རྒྱུ་མཚན་གང་གིས་ཤེས། སྤྱིར་བཏང་ཚིག་འདི་གི་ཚིག་འགྲེལ་བྱ་རེད། དེ་ཚིག་སྤྲོད་དགོས་རེད་མི་འདུག་ཁ་ཐུག་ཅིག་ཅིག་བཀོད་དུ་ཤེས་ར་གོ་གི་མ་རེད། དཔེར་ན་འཇིག་རྟེན་གྱིས་ཀྱང་ཁས་མི་ལེན་ཐ་མ་འདུག་བ་དེ། དེ་ཡང་དང་པོ་ཁུར་དགོས། བདག་ལས་སྐྱེ་ཟེར་དེ་ཡ་དེ་འཇིག་རྟེན་གྱི་ཐ་སྙད་ཀྱི་ཁས་ལེན་ལ་ཡོད་མ་རེད་ཟེར་ཡ་དེ་ཁོ་འགྲེལ་བྱ་རེད། གང་གིས་ཕྱིར་ཟེར་དེ་དེ་ནི་གཞི་ལ་ཡང་ལས་གར་བྱས་ནས། གར་བྱས་ནས་ཡོད་མ་རེད་ཟེར། གང་གིས་ཕྱིར་ཟེར། གར་བྱས་ནས། གང་གིས་ཕྱིར་ནས་ཡོད་མ་རེད་ཟེར། གང་གིས་ཕྱིར་ཟེར་དེ་དེ་དང་ཕར་འབྲེལ་བ་བཞག་གི་རེད། གར་བྱས་ནས་ཟེར་རེད་ན། རྒྱུ་ཤེས་ན་ཡང་དེ་ཡི་འབྲས་བུ་མཐོང་བའི་ཕྱིར་ཟེར། རྒྱུ་ས་བོན་དེ་མར་ཞིག་ནས། དེ་གནས་སྐབས་དེ་མར་བཏང་ནས། ཨ་ནི་འབྲས་བུ་དེ་ཨ་ནི་ག་ཨ་ནི་སྐྱེ་བ་མཐོང་གི་འདུག་བ། མཐོང་བའི་ཕྱིར། དེ་འདྲ་ཡིན་ཙང་ས་བོན་དེ་དང་མྱུ་གུ་དེ་དེ་དག་གཅིག་པ་ཡིན་ཟེར། གཅིག་པ་ཡིན་ཟེར་འཇིག་རྟེན་ལ་ཡང་མི་འདུག་ག་གང་ཡིན་ཟེར་ན་ས་བོན་གནས་སྐབས་དེ་ཕར་ཞིག་ནས་ཕར་བཏང་གི་འདུག་ཨ་ནི་གཞི་ནས་ག་རེ། མྱུ་གུ་དེ་ཚུར་འཐེན་གི་འདུག་བ། དེ་འདྲ་ཡིན་ཙང་རྒྱུ་ས་བོན་དེ་དང་འབྲས་བུ་མྱུ་གུ་དེ་གཉིས་པོ་དེ་ངོ་བོ་གཅིག་དང་གཅིག་ཡིན་ཟེར་དེ་ཡ་དེ་འཇིག་རྟེན་གྱི་ཁས་བླངས་ལ་ཡོད་མ་རེད། འོ་དེ་རེད། ད་འཇིག་རྟེན་གྱི་ཐ་སྙད་ཀྱི་དབང་དུ་བྱས་ན་བརྟག་དཔྱད་བཀག་ཡ་དེ། ད་འདི་དོགས་པ་དེ་ཟིན་འདུག་བ། ནོར་གྱི་ག་རེ། གང་ཞིག་འཇིག་རྟེན་ས་བོན་རྩ་དང་ན། བདག་གི་བུ་འདི་སྐྱེད་ཅིང་མ་ཞིག་ཤིང་ཡང་བཙོས་སོ་སྙམ་དུ་རྟོག་དེ་ན། དེ་ཉིད་ག་རེ་ཟེར། གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད་ཟེར་འདུག་དེ་ནས་ས་མྱུག་གཉིས་པོ་དེ་གཞན་ལས་སྐྱེ་ཡག་གི། གཞན་ལས་སྐྱེ་ཟེར་དེ་འཇིག་རྟེན་གྱི་ཐ་སྙད་ཅིག་རང་མ་རེད་ཟེར། ཤིང་སྡོང་གི་ས་བོན་བཙོས་པ་ན་ཤིང་བཙོས་པ་ན་སྔར་ངས་ཤིང་སྡོང་དེ་ལ་བཙོས་འདི་བཙོས་ཡིན་ཟེར་ནས་སྔར་གྱི་ས་བོན་དང་ད་ལྟ་ཤིང་སྡོང་གཉིས་པོ་དེ་གཅིག་ཏུ་འཛིན་ས་ཡོད་རེད། འདི་ཡང་གཅིག་ཏུ་འཛིན་ཚུལ་འཇིག་རྟེན་ལ་མེད་ཟེར་འདུག་དེ་ག་འདྲ་རེད། ས་མྱུག་གཉིས་པོ་དེ་གཅིག་ཏུ་ལྟ་སྟངས་དེ་དག་གཅིག་པ་ཡིན་ཞེས་ཟེར། ས་བོན་དེ་དང་མྱུ་གུ་དེ་དག་གཅིག་ཡིན་ཞེས་འཇིག་རྟེན་གྱིས་ཀྱང་ཁས་མི་ལེན་ཟེར་འདུག་དེ་ག་རེ་རེད། དེ་དེ་གཉིས་འགལ་ཟླ་ནང་འགྲོ་སྲིད་མ་རེད། དེ་གཉིས་ཀུ་མཱ་ར་སམ་བྷ་ཝས་འགྲེལ་བཤད་རྒྱག་རེ་རྒྱག་འདུག་བ་དེ། ས་བོན་ཞིག་ན་ཡང་། ས་བོན་དེ་ཡི་འབྲས་བུ་མཐོང་བའི་ཕྱིར་ཟེར། ས་བོན་ཞིག་ན་ཡང་ཟེར། ས་བོན་དེ་ཕར་ཞིག་ཟེར་མེད་འགྲོ་ཡ་དེ་རེད། ད་དཔེར་ན་བུམ་པ་ལ་ཐོ་བ་གཅིག་རྒྱག་ཟེར་བུམ་པ་ཞིག་འགྲོ་གི་རེད་བ་དེ། ཁང་པ་ནང་གི་མར་གཅིག་ལུས་སོང་ན་ཁང་པ་དེ་ཞིག་སོང་འགྲོ་བ། དེ་ཙང་ས་བོན་དེ་མར་ཞིག་འགྲོ་བ། ས་བོན་དེ་མར་ཞིག་མེད་ན་ཡང་ས་བོན་ཁོ་རང་གི་འབྲས་བུ་དེ་ཚིག་གར་མཐོང་གི་འདུག་ཨ་ཟེར། རེད་བ། དེ་འདྲ་ཡིན་ཙང་ས་བོན་དེ་དང་མྱུ་གུ་དེ་དག་ངོ་བོ་གཅིག་པ་ཡིན་ཞེས་འཇིག་རྟེན་གྱིས་ཀྱང་ཁས་ལེན་མི་འདུག་ཨ་ཟེར། དེ་ཟེར་འདུག་དེ་ཡིན་ཙང་ས་མྱུག་གཉིས་པོ་དེ་གཅིག་ཡིན་ཞེས་འཇིག་རྟེན་གྱིས་ཁས་ལེན་ཡོད་མ་རེད་ཟེར་འདུག་ས་མྱུག་གཉིས་གཅིག་ཡིན་ཞེས་འཇིག་རྟེན་གྱིས་ཁས་ལེན་མེད་ན་ཨ་ནི་ས་མྱུག་གི་ཐ་དད་དེ་འཇིག་རྟེན་གྱི་ཐ་སྙད་ལ་ཡོད་རེད། ས་མྱུག་གི་ཐ་དད་འཇིག་རྟེན་གྱི་ཐ་སྙད་ཡིན་ན་ཨ་ནི་ས་མྱུག་གཉིས་པོ་གཞན་ལས་མྱུ་གུ་དེ་ས་བོན་གཞན་ལས་སྐྱེ་བ་འཇིག་རྟེན་གྱི་ཡོད་མ། ཁོ་གཉིས་གཅིག་ཏུ་ལྟ་ཚུལ་འཇིག་རྟེན་ལ་ཡོད་མ་རེད་ཟེར་ཡས་དེ་དོན་ནི་ནང་འགལ་ནང་ཆགས་སོང་མ་རེད། དེ་ག་རེ་རེད་ཟེར། གཞན་ལས་སྐྱེ་བ་འཇིག་རྟེན་ལ་ཡོད་མེད་ཟེར་དེ། དེ་ག་འདྲ་ཡིན་ན་ཟེར་བའི་དོགས་པ་ཡིན་འདུག་ད་དེ་དག་བཀོད་པའི་དོན་དུ་ཡོད་དེ། དེ་ཕྱིར་དངོས་པོ་བདག་ལས་འབྱུང་ཞེས་རབ་ཏུ་བརྟགས་པ་ནི། དེ་ཉིད་དུ་ནི་འཇིག་རྟེན་འདི་ཡི་རིགས་པ་མ་ཡིན་ནོ་ཟེར། དངོས་པོ་འབྲས་བུའི་དངོས་པོ་དེ་བདག་ལས་འབྱུང་ཞེས་ཨ་ནི་བརྟགས་པ་འདི། འཇིག་རྟེན་གྱི་ཐ་སྙད་དུ་ཡང་རིགས་པ་མ་ཡིན་ཟེར་གྱི་འདུག་བ་དེ། བརྟགས་པ་དེ་ཉིད་ནི་འཇིག་རྟེན་དུ་ཡང་རིགས་པ་མ་ཡིན་ཟེར། ད་ག་རེ་ཟེར་ན་བདག་ལས་སྐྱེ་ཟེར་དེ་ཡོད་དེ་འཇིག་རྟེན་གྱི་ཐ་སྙད་ལ་ཡོད་མ་རེད་ཟེར། དེ་འདྲ་ཡིན་ཙང་བདག་སྐྱེ་ཟེར་དེ་ཡོད་དེ་དོན་དམ་གྱི་དབང་དུ་བྱས་ནས་གྲུབ་མཐའ་མཁན་གྱི་དབང་དུ་བྱས་ནས་དོན་དམ་གྱི་དབང་དུ་བྱས་ནས་མེད་པ་མ་ཚད་གྲུབ་མཐས་བློ་མ་བསྒྱུར་བ་དང་ཀུན་རྫོབ་ཀྱི་དབང་དུ་བྱས་ན་ཡང་བདག་སྐྱེ་ཟེར་དེ་ཡོད་མ་རེད་ཟེར། ད་དེ་མ་དེ་དེ་རྒྱག་གི་འདུག་དངོས་པོ་ཟེར་ན་ད་འབྲས་བུའི་དངོས་པོ་ཟེར་མྱུ་གུ་ལྟ་བུ་དེ། བདག་ལས་འབྱུང་ཞེས་ཟེར། བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་ཞེས་ཟེར། རབ་ཏུ་བརྟགས་པ་འདི་དེ་ཉིད་ཟེར་ན་བརྟགས་ཤིང་དཔྱད་ནས་དོན་དམ་པ་ཟེར། དོན་དམ། བརྟགས་པ་དེ་ཉིད་ཟེར་ན་བརྟགས་ཤིང་དཔྱད་པའི་དོན་དམ་པ་དེ་ཉིད་དང་། འཇིག་རྟེན་དུ་ཡང་ཟེར། མ་བརྟགས་པ་ཐ་སྙད་པ་འཇིག་རྟེན་གྱི་ཐ་སྙད་གང་དུ་ཡང་སྐྱེ་བ་རིགས་པ་མ་ཡིན་ནོ་ཟེར། ད་བདག་ལས་སྐྱེ་ཟེར་དེ་དོན་དམ་དང་ཀུན་རྫོབ་གང་དུ་དབང་དུ་བྱས་ན་ཡང་ཡོད་མ་རེད། གྲུབ་མཐའི་གི་སྒྲ་རྟོག་གྲུབ་མཐའི་གི་ལྟ་གྲུབ་དང་གྲུབ་མཐས་བློ་མ་བསྒྱུར་བའི་འཇིག་རྟེན་རང་ག་བའི་གང་གི་ངོ་ལ་བལྟས་ནས་ཀྱང་བདག་སྐྱེ་ཡོད་མ་རེད་ཟེར། ད་ཐང་ཐང་དེ་ཀྱང་ད་རྩ་ཤེས་ཀྱི་རིགས་པའི་བཀའ་ཐང་དེ་དང་། བྱ་བྱེད་གཅིག་ཏུ་ཐལ་བའི་བཀའ་ཡོད་དེ་དང་། བདག་ལས་སྐྱེ་བ་འདོད་ན་སྐྱེ་བ་བྱ་དང་སྐྱེད་བྱེད་དང་ལས་དང་བྱེད་པ་པོ་ཡང་གཅིག་ཉིད་འགྱུར་ན་དེ་དག་ནི་གཅིག་ཉིད་མ་ཡིན་པས་ནི་བདག་ལས་སྐྱེ་བ་ཁས་བླངས་པ། ཞྭ་མོ་རྒྱ་ཆེར་བཤད་པའི་ཉེས་པར་ཐལ་བར་འགྱུར་ཕྱིར་རོ་ཟེར། ད་རྩ་ཚིག་ཤོ་ལོ་ཀ་གཅིག་འདུག་བ་དང་། གལ་སྲིད་བདག་ལས་སྐྱེ་བ་འདོད་ན་ཟེར། བདག་ལས་སྐྱེ་བ་འདོད་ན་ཟེར། གལ་སྲིད་བདག་ལས་སྐྱེ་བ་འདོད་ན་ཟེར། ཨ་ནི་ག་རེ་ཆགས་རེད་ཟེར། སྐྱེ་བ་བྱ་བ་མྱུ་གུ་རེད། སྐྱེ་བ་བྱེད་པ་ས་བོན་རེད། རེད་བ། ད་ས་བོན་ལས་མྱུ་གུ་མར་སྐྱེ་བ་བྱ་བའི་ལས་དང་བྱ་བ་དེ། རེད་བ། ཨ་ནི། ད་བྱེད་པ་པོ་ཟེར་རེད། ད་ཕལ་ཆེར་དེ་དག་ས་བོན་སོ་ནམ་བྱེད་པ་པོའི་ཞིང་པ་དེ་ཟེར་གི་མེད་འགྲོ། བྱེད་པ་པོ། རེད་བ། བྱེད་པ་པོ། དེ་ཚང་མ་ཨ་ནི་གཅིག་ཏུ་འགྱུར་ན་གཅིག་ཏུ་འགྱུར་འགྲོ་གི་རེད། གཅིག་ཉིད་འགྱུར་ན་ཟེར། ད་བདག་ལས་སྐྱེ་ན་དེ་དག་ཚང་མ་ག་རེ་རེད། གཅིག་ཏུ་འགྱུར་འགྲོ་བའི་ཐལ་བ་ཡོད་རེད། དེ་དག་ནི་ཨ་ནི་གཅིག་མ་ཡིན་པས་ན་བདག་ལས་སྐྱེ་བ་ཁས་བླངས་པ་བྱ་བ་རིགས་མ་རེད། ག་ཚོད་ཁས་བླངས་པ་ཡིན་ན་རྩ་ཤེ་ལ་བཤད་པའི་རིགས་པ་རྒྱ་ཆེར་བཤད་པ་དེ་ཚང་མ་ག་རེ། ཉེས་པ་ཐོག་ཏུ་ཕབ་ཡོང་གི་རེད། ད་དེ་འདྲ་ཞིག་གསུངས་འདུག་བ་ད། ད་རྩ་ཤེས་ཀྱི་རིགས་པ་དེ་ཀྱང་འདི་ལ་ཁ་ཤས་གཏོང་འདུག་བ་དེ། རྩ་ཤེས་རིགས་པ་ག་རེ་ཟེར་དེ་འོག་ཏུ། རྩ་ཤེས་ལས། རྒྱུ་དང་འབྲས་བུ་གཅིག་ཉིད་དུ། ནམ་ཡང་འཐད་པར་མི་འགྱུར། རྒྱུ་དང་འབྲས་བུ་གཅིག་ཉིད་ན། སྐྱེ་དང་སྐྱེ་བ་གཅིག་ཏུ་འགྱུར། དེ་འོག་ཏུ། གལ་ཏེ་ཤིང་དེ་མེ་ཡིན་ན། བྱེད་པ་པོ་དང་ལས་གཅིག་འགྱུར། ད་དེ་ལ་སོགས་པའི་རྩ་ཤེས་ནང་ལ་བྱ་བྱེད་གཅིག་ཏུ་ཐལ་བའི་རིགས་པ་མཐའ་དང་མུ་མེད་པ་ཞིག་བཏང་ཡོད་རེད་བ། དེ་འདྲའི་རྒྱ་ཆེར་བཤད་པའི་རིགས་པའི་གི་ཉེས་པ་ཚང་མ་ཐོག་ཏུ་ཕབ་ཡོང་གི་རེད་ཟེར། རྒྱ་ཆེར་བཤད་པའི་ཉེས་པར་ཐལ་བར་འགྱུར་ཟེར། ད་བདག་ལས་སྐྱེ་ན་བྱ་བྱེད་གཅིག་ཏུ་ཐལ་ཐལ་དེ་གང་ཚེ་ད་གིན་བཤད་ཚར་ཡ་དེ་རེད། ས་མྱུག་གཉིས་པོ་དེ་བདག་ཉིད་གཅིག་ཡིན་ན་དེ་ནི་ས་བོན་མྱུ་གུ་ལས་ཡོད་པ་ཡང་ན་ མྱུ་གུ་ས་བོན་ལས་སྐྱེས་པ་ལོགས་སུ་ཡོད་མ་རེད། དེ་འདྲ་ཡིན་ཙང་གཅིག་གིས་གཅིག་སྡུག་པ་གཅིག་གིས་གཅིག་བཤད་ཟེར་ཙང་བྱ་བྱེད་གཅིག་ཏུ་ཐལ་བ་རེད་ཟེར་ལ། དཔེར་ན། ཉེ་བར་བླང་བྱ་གི་ཕུང་པོ་དེ་དང་དེ་ཉེ་བར་ལེན་མཁན་གྱི་གང་ཟག་ཡིན་པ་དེ། གང་ཟག་ཟེར་དེ་དེ་ཕུང་པོའི་ནང་ལ་གཅིག་བཞག་ན་ཉེ་བར་བླང་བྱ་དང་བླང་བྱེད་བྱ་བྱེད་གཅིག་ཏུ་ཐལ་བ་བཏང་རེད་བ། དེ་འདྲ་ཡིན་ཙང་། ཤེས་བྱ་གི་མྱུ་གུ་དེ་ས་བོན་གྱི་ནང་དུ་ཞིག་ག་ཅིག་ཅིག་ཤོར་ཤོར་དུ་ཨ་ནི་ཤེས་བྱ་ཤེས་བྱེད་གཉིས་པོ་དེ་ག་རེ་གཅིག་ཏུ་ཐལ་གི་འགྲོ། དེ་འདྲ་ཡིན་ཙང་ད་བདག་ཉིད་གཅིག་པའི་རྒྱུད་ལ་བཤད་ན་བྱ་བྱེད་གཅིག་ཏུ་ཐལ་བའི་དེ་རྩ་ཤེ་ལ་བཤད་པའི་རིགས་པ་དེ་རེད། དེ་ཡིན་ཕྱིར་ད་ག་རེ་གདགས་གཞི་བཀག་ཚར། གདགས་གཞི་བཀག་ཡིན། ད་འདིའི་སྐབས་སུ་གདགས་གཞི་འགོད་ཡ་སྐབས་སུ་ད་རྡོག་རྡོག་སོང་ན་ད་ཡང་། གདགས་གཞི་ཁས་ལེན་སྟངས་ག་འདྲ་ཞིག་རེད་ཟེར། གདགས་གཞི་ཁས་ལེན་སྟངས་ཅི་འདྲ་རེད། གདགས་གཞི་བཀག་སྟངས་ག་འདྲ་རེད། ད་དེ་གསུམ་དང་འགལ་ཞིག་རེད་བ། གདགས་གཞི་ཁས་ལེན་ཟེར་དེ་ལ་རིགས་གསུམ་ཟེར་མེད་འགྲོ་བསམ་གི་འདུག་བ། ཕྱི་རོལ་གྲངས་ཅན་པའི་གི་གདགས་གཞི་ཁས་ལེན་སྟངས་གཅིག་མུ་སྟེགས་གཅེར་བུ་བའི་གདགས་གཞི་ཁས་ལེན་སྟངས་གཅིག་ཨ་ནི་མུ་སྟེགས་ལྗོན་པ་བའི་གི་གདགས་གཞི་ཁས་ལེན་སྟངས། གདགས་གཞི་ཁས་ལེན་སྟངས་དེ་ལ་རིགས་གསུམ་ཡིན། གསུམ་ཟེར་ཡས་མེད་འགྲོ་བསམ་གི་འདུག་ད་དེའི་དེ་ལས་གཞན་དུ་ཡོད་ཡས་སྲིད་པ། ད་ད་ལྟ་བཤད་དེ་ཡོད་དེ་གྲངས་ཅན་པའི་གདགས་གཞི་ཁས་ལེན་སྟངས་བཀག་དེ། གྲངས་ཅན་པས་ཅི་ནས་ཁས་ལེན་ཟེར་འབྲས་བུ་ཐམས་ཅད་རྒྱུ་དུས་སུ་མངོན་པར་མི་གསལ་བའི་ཚུལ་གྱིས་ཡོད་རེད་ཟེར་ལབ་རེད་བ། དཔེར་ན་ང་ཚོ་བྱེ་མ་ཅི་ཟེར་ཅི་ཙམ་བཞག་ན་མར་འཐེན་ཡོང་མ་རེད། ག་རེ་ཟེར་ན་བྱེ་མའི་གནས་སྐབས་ལ་མར་ཡོང་མ་རེད་ཟེར་ལབ། ད་ང་ཚོ་ཀྱིས་ཉི་མའི་མེ་ཏོག་དང་དཀར་ཚིག་གི་བཟོ་ན་འདིའི་རིགས་འདི་ཀྱི་ཨ་ནི་སྤྲིན་ནི་སྣུམ་འཐེན་འདུག་ཁོ་རང་གནས་སྐབས་ལ་ག་རེ་སྣུམ་ཡོད་རེད་ཟེར། ཤེས་རྟོགས་སྐད་ཆ་བཤད་སྟངས་དེ་གཉིས་ཀྱི་ཡོད་རེད། ང་ཚོ་ནི་དྲི་བ་དྲིས་ལན་ག་རེ་བྱ། བྱེ་མ་ཅན་ཅན་སྣུམ་བཙིར་གྱི་ཡོད་མ་རེད། རེད་བ། འདི་དཀར་ཚིག་ན་དེ་ཚོ་དཀར་ཚིག་ན་ཅི་ཟེར་གི་འདུག་ཉི་མའི་མེ་ཏོག་པོ་ནི་འབྲས་བུ་ན་ཡིན་འདུག་དེ་དང་དེ་བ་དང་ན་བཟོ་ན་དེ་ཅི་ཅང་བཞག་ན་ཨ་ནི་སྣུམ་བཙིར་ཡོང་། དེ་ག་སེ་རྒྱུ་པ་ན་ཅི་བཙིར་འདི་དེ་ཅི་ཁ་བ་ན་བཙིར་གྱི་མི་འདུག་དཔེར་ན་བུད་ཤིང་དེ་ཅི་ཅང་བྱེད་དུ་ཨ་ནི་སྔ་མོ་ན་འཐེན་འདུག་ཅི་གྲངས་ཅན་པས་ཅི་ཟེར་ཁོ་རང་གནས་སྐབས་ལ་ང་ཚོ་པ་མཐོང་ཐུབ་མ་རེད་ཟེར། མི་ཤེས་ཐ་མལ་བའི་གི་མིག་གི་པ་མཐོང་ཐུབ་གི་མ་རེད་དེ་དངོས་གནས་ཕུགས་ངེས་ལ་ཡོད་རེད་ཟེར་ལ། མངོན་པར་མི་གསལ་བའི་མི་ཤེས་ཐ་མལ་བའི་གི་དབང་ཤེས་གི་ཡུལ་ལ་ཚིག་མངོན་པར་གསལ་བོ་ཡོད་མ་རེད་དེ་ཕུགས་ཀྱི་མི་གསལ་བའི་ཚུལ་གྱིས་ཡོད་རེད། ད་དེ་རྐྱེན་ཚིག་འཕྲད་ཡོང་དུས་ལ་ནི་ཁོ་མངོན་པར་གསལ་བོ་བཟོ་ནས་ཚིག་ནི་མཐོང་ཡོང་རེད་ཟེར་ལ། དེ་གི་སྐད་ཆ་བཤད་སྟངས་ཉིད་བརྗོད་འདུག་ད་ང་ཚོར་དྲི་བ་དྲིས་ན་ག་ལ། དེ་གཉིས་ཁྱད་པར་ག་རེ་གཅིག་ལ་ཡོང་དང་གཅིག་ལ་ཡོང་མི་འདུག་ཟེར་ག་ལ། བྱས་ཙང་ཁོང་གི་ལན་དེ་ཉིད་ཇི་འོང་ཅིག་རྒྱག་ཡ་ར་རྒྱག་མི་འདུག་དེ་འདྲ་ཡིན་ཙང་ད་ཨ་ནི་དེ་འདྲའི་ཁོས་དུ་བསམ་གཏོང་དེ་ར་བ་དེ་ཁོས་དེ་འདྲའི་བསམ་ན་བཏང་ནས། དེ་ལ་འབྲས་བུ་ཐམས་ཅད་རྒྱུ་ཡི་གནས་སྐབས་སུ་མངོན་པར་མི་གསལ་བའི་ཚུལ་གྱིས་རྒྱུ་དང་བདག་ཉིད་གཅིག་པའི་ཚུལ་གྱིས་ཡོད་རེད་ཟེར་ལབ་ར། ད་དེ་གྲངས་ཅན་གྱི་གདགས་གཞི་འདོད་སྟངས་དེ་རེད། ད་མུ་སྟེགས་གཅེར་བུ་བའི་གི་གདགས་གཞི་འདོད་སྟངས་དེ། ད་ང་ཚོ་ནང་པས་བཤད་བསྡད་ཡག་གི་ཉེར་ལེན་གྱི་རྒྱུ་ལས་སྐྱེ་བ་ཡོད་གི་རེད་ལ་གདགས་གཞི་ཟེར། ལྷན་ཅིག་བྱེད་རྐྱེན་གྱི་རྒྱུ་ལས་སྐྱེ་ཡིན་དེ་ལ་གཞི་ཤེས་ན་ཟེར། མུ་སྟེགས་གཅེར་བུ་བའི་གི་བཤད་སྟངས་དེ་འདྲ་ཞིག་རེད། མུ་སྟེགས་གཅེར་བུ་བའི་གདགས་གཞི་འདོད་སྟངས་དང་ད་ལྟ་གྲངས་ཅན་གྱི་གདགས་གཞི་འདོད་སྟངས་གཅིག་པ་མ་རེད། དཔེར་ན་ང་ཚོ་གསེར་ནང་བཞིན་གྱི་ཡང་བུམ་པ་ཞིག་བཟོ་བ་ཡིན་ན། གསེར་ནང་བཞིན་བུམ་པ་བཟོ་བའི་རིང་ལ་བུམ་པ་བཟོ་བྱེད་ཀྱི་རྒྱུ་ཆ་གསེར་དེ་ཉེར་ལེན་གྱི་རེད་བ། དེ་ལ་བཟོ་རྒྱུ་གི་བུམ་པ་དེ་ཁོང་གིས་ད་ཁྱི་ཉེར་འབྲས་རེད། ད་དེ་བཟོ་བྱེད་ཀྱི་འཕྲུལ་ཆས་ནང་དུ་ལག་ཆ་ནང་དེ་ཀྱི་ད་ཁོང་གིས་ལྷན་ཅིག་བྱེད་རྐྱེན་ནང་བཞིན་རེད་བ། ད་མུ་སྟེགས་གཅེར་བུ་གི་དེ་འདྲའི་ལྷན་ཅིག་བྱེད་རྐྱེན་གྱི་བཟོ་ན་དེའི་རྒྱུ་ལས་སྐྱེས་རེད་གཞན་ལས་སྐྱེས་ཟེར། ཉེར་ལེན་གྱི་རྒྱུ་དེ་ལས་སྐྱེས་རེད་ལ་བདག་ལས་སྐྱེས་ཟེར་གི་རེད་བ། ཁོང་བསམ་བློ་གཏོང་ཟེར་ཁོང་བསམ་བློ་གཏོང་ཡས་དེ་ཉིད་བརྗེ་པོ་གཏོང་འདུག་གསེར་བུ་བཟོ་བྱེད་ཀྱི་མི་དེའི་རྒྱུ་ཆ་གི་གསེར་དེ་དང་། ཡར་བཟོ་ཚར་བཞག་གི་གསེར་གཉིས་པོ་དེ། གསེར་བུ་གཉིས་པོ་དེ་གཉིས་ཀ་གསེར་རེད། གཉིས་ཀ་གསེར་གྱི་རང་བཞིན་རེད། གསེར་གྱི་རྫས་ཡིན་པ་ལ་ཁྱད་པར་ཅིག་ཏིལ་ཙམ་ཡོད་མ་རེད། ཁོ་གཉིས་གསེར་གྱི་རྫས་ཆ་རེད། གཉིས་ཀ་གསེར་གྱི་རང་བཞིན། བྱས་ཙང་ཨ་ནི་ཁོ་རང་གི་དེ། རྒྱུ་དེ་དང་འབྲས་བུ་གཉིས་ཀ་དེ་རང་བཞིན་གཅིག་པ་བདག་ཉིད་གཅིག་པ་རེད་ཟེར་ཡོད། ག་རེ་རང་བཞིན་གཅིག་རེད། གསེར་གྱི་རང་བཞིན། གསེར་ཡིན་གཅིག་ཡིན་པ་གཅིག་གི་ཆ་དེ་ཡིན་ཙང་བདག་ཉིད་གཅིག་པའི་རྒྱུ་ལས་སྐྱེས་ཟེར་ལ། དེ་གཅེར་བུ་གི་གདགས་གཞི་ཁས་ལེན་སྟངས་དེ་རེད། ཁོང་ཁས་ལེན་སྟངས་དང་གྲངས་ཅན་ཁས་ལེན་སྟངས་ཨ་འདྲ། གྲངས་ཅན་གྱི་ས་བོན་གཉིས་ཀ་རེད། གཉིས་ཀ་ས་བོན་རེད་ཟེར་ལབ་བསྡད་ཡོད་མ་རེད་ད། གྲངས་ཅན་གྱི་འབྲས་བུ་ཚང་མ་ཡིན་དུས་གནས་སྐབས་ཡོད་ཟེར་ལབ་བསྡད་རེད་བ། མུ་སྟེགས་གཅེར་བུ་བའི་གི་ཡིན་དུས་གནས་སྐབས་ཡོད་ཟེར་ཤེས་མ་རེད། གསེར་རྡོག་རྡོག་དེ་ཡིན་དུས། གསེར་བུམ་པ་དེ་གསེར་བུམ་པ་མ་བཟོས་པའི་གནས་སྐབས་སུ་རྡོག་རྡོག་གནས་སྐབས་སུ་ཡོད་ཟེར་ལབ་བསྡད་མ་རེད་བ། ཡིན་ན་ཁོ་གཉིས་གཅིག་རེད་ཡང་གི་ཟེར། རང་བཞིན་གཅིག་རེད། བདག་ཉིད་གཅིག་རེད་ཟེར། ག་རེ་རང་བཞིན་རེད། གསེར་གྱི་རང་བཞིན། གསེར་གྱི་བདག་ཉིད་གཅིག་གི་ཆ་དེ་རེད་བ། དེ་ཙང་ཨ་ནི་ཁོ་གཉིས་རང་བཞིན་གཅིག་པ་རེད་ཟེར་ལབ་བསྡད་ཤེས་རེད་བ། དེ་ཁོང་གདགས་གཞི་དེ་དང་མི་འདྲ་ད། ད་ལྗོན་པ་བའི་གི་གདགས་གཞི་དེ། བདག་ཉིད་འཇམ་དཔལ་དབྱངས་ཀྱིས་བདག་ལས་སྐྱེས་ཟེར་སྟངས་དེ། ཁོ་རང་ཁོ་རང་གི་རྟགས་ཀྱིས། རྒྱུ་དང་རྐྱེན་གཞན་ལ་བརྟེན་མི་དགོས་པར་ཁོ་རང་རང་ངོས་ཀྱིས་སྐྱེ་བ། ཁོ་རང་རང་རྟགས་ཀྱིས་སྐྱེ་ཡིན་ཙང་བདག་ཉིད་ཀྱིས་སྐྱེ་བ། དྲང་ངེས་ལེགས་བཤད་སྙིང་པོ་གསུངས་འདུག་བདག་ཉིད་ཀྱིས་ཞེས་བྱ་བ་ནི་རང་ངོས་ཀྱིས་སྐྱེ་བའོ་ཟེར་ལབ་འདུག་སྟེ། བྱས་ཙང་མུ་སྟེགས་འཇམ་དཔལ་དབྱངས་ཀྱིས་བདག་ཉིད་ཀྱིས་སྐྱེ་ཟེར་དེ་ཡ་དེ། རྒྱུ་དང་རྐྱེན་གཞན་ལ་ཕར་བརྟེན་མི་དགོས་པར་ཁོ་རང་གི་བདག་ཉིད་ཀྱིས་སྐྱེ་བ། ཁོ་རང་རང་རྟགས་ཀྱིས་སྐྱེ་བ། ཨ་ནི་ག་རེ་བདག་སྐྱེ་ཟེར། འཇམ་དཔལ་དབྱངས་ཀྱིས་བདག་སྐྱེ་དེ་འདྲ་བཤད་འདུག་རྒྱུ་དང་རྐྱེན་གཞན་ལ་སྐྱེ་ཤེས་མེད་ཙང་ད་སྐྱེ་ནི་སྐྱེ་དེ་དེ་རང་ངོས་ཀྱིས་སྐྱེ་རེད། རང་ཉིད་ཀྱི་རྟགས་ཀྱིས་སྐྱེ་རེད། རང་ཉིད་ཀྱི་རྟགས་ཀྱིས་སྐྱེ་ཙང་བདག་ཉིད་ཀྱི་རྟགས་ཀྱིས་སྐྱེ་རེད། བདག་སྐྱེ་རེད་ཟེར། གཞན་གྱི་རྟགས་ཀྱིས་སྐྱེ་གི་མེད་ཙང་དེ་རང་གི་རྟགས་ཀྱིས་སྐྱེ་རེད། རང་གི་རྟགས་ཀྱིས་སྐྱེ་ཡ་དེ་ཅི་ལ། བདག་ལས་སྐྱེ་ཟེར། བྱས་ཙང་མུ་སྟེགས་འཇམ་དཔལ་དབྱངས་ཀྱི་བདག་སྐྱེ་འདི་དང་དེ་རེད་འདུག་ད་མུ་སྟེགས་འཇམ་དཔལ་དབྱངས་ཀྱི་དེ་འདྲ་བདག་སྐྱེ་ཟེར་གྱི་དེ་དེ་ནི་ད་སྤྱིར་བཏང་གྲངས་ཅན་གྱི་བདག་སྐྱེ་ཟེར་དེ་དེ་ཡོངས་སུ་གྲགས་དེ་རེད་བ། བདག་ལས་མ་ཡིན་གཞན་ལས་མི་སྐྱེ། མཐའ་བཞིའི་སྐྱེ་འགོག་སྐབས་སུ་ཕྱོགས་སྔ་གཙོ་བོ་དེ་གྲངས་ཅན་གྱིས་བཤད་དེ། ད་གཞན་སྐྱེ་བཀག་པ། བདག་གཞན་གཉིས་ཀ་བཀག་ཡག་གི་ཕྱོགས་སྔ་དེ་མུ་སྟེགས་སྐྱེ་བ་རེད། མུ་སྟེགས་སྐྱེ་བ་ད་དེ། རྩ་བ་ཤེས་རབ་ཀྱི་འགྲེལ་བ་འགྲེལ་བཤད་ཚང་མའི་ནང་ལ་གསལ་གསལ་ཏིག་ཏིག་ཡོད་དེ། མུ་སྟེགས་འཇམ་དཔལ་དབྱངས་ཀྱི་བདག་སྐྱེ་འདོད་ཀྱི་རེད་ཟེར་ཡ་དེ། དེ་སྐད་ཆ་དེ་བཤད་སྟངས་ཏོག་ཙམ་ཉུང་ཉུང་ན་ཞིག་རེད་བ། མུ་སྟེགས་འཇམ་དཔལ་དབྱངས་ཀྱི་བདག་སྐྱེ་བཤད་ཟེར་དེ། ཡིན་ན་མུ་སྟེགས་འཇམ་དཔལ་དབྱངས་ཀྱི་བདག་སྐྱེ་བཤད་ཀྱི་རེད་ཟེར་ཡ་དེ་ཀ་མ་ལ་ཤཱི་ལ་གི་སཱ་ལུ་ལྗང་པའི་མདོ་ཡི་འགྲེལ་པའི་ནང་ལ་དེ་གསུངས་བཞག་དུས་དྲན་སོང་། འཇམ་དཔལ་དབྱངས་ཀྱི་བདག་སྐྱེ་ཁས་ལེན་གྱི་རེད་ཟེར། བདག་སྐྱེ་ཁས་ལེན་ད་ལྟ་ངས་བཤད་སྟངས་ནང་བཞིན་འགྲེལ་བཤད་བྱས་ནས་ག་བ་སུ་ཡོད་རེད་ཟེར་ན། ཀ་མ་ལ་ཤཱི་ལའི་སཱ་ལུ་ལྗང་པའི་མདོ་ཡི་འགྲེལ་པའི་ནང་དེ་ཕར་ཞིག་དེ་འདྲ་གསུངས་བཞག་དྲན་སོང་། ད་ང་ད་ལྟ་གསལ་བོ་ཞིག་མེད་ད། སཱ་ལུ་ལྗང་པའི་མདོ་ཡི་འགྲེལ་པ་ཞིག་རིག་ནི་རེད་དེ། སཱ་ལུ་ལྗང་པའི་མདོ་གི་ནང་ལ་བདག་གིས་མ་བྱས་གཞན་གྱིས་མ་བྱས་གཉིས་ཀས་མ་བྱས་ཕྲ་རགས་ཀྱིས་མ་དབང་ཤེས་ཀྱིས་མ་བྱས་དུས་ཀྱིས་མ་བྱས་ཕྲ་རགས་མ་བྱས་ཟེར་ཡས་རེད། དེའི་ནང་ལོགས་ལ་བདག་གིས་མ་བྱས་ཞེས་པའི་ཐད་ཀྱི་བདག་སྐྱེ་ངེས་ཙམ་བཤད་རིང་ལ་འཇམ་དཔལ་དབྱངས་བདག་སྐྱེ་འདི་ལྟར་བཤད་བཞག་སྟེ་སཱ་ལུ་ལྗང་པའི་མདོ་གི་འགྲེལ་པ་ཕར་བཤད་དེ་ཀ་མ་ལ་ཤཱི་ལའི་སཱ་ལུ་ལྗང་པའི་མདོ་ཡི་འགྲེལ་པ་ཡིན་དྲན་སོང་། དེ་འདྲ་ཞིག་གསུངས་བཞག་བྱས་ཙང་ད་བདག་སྐྱེ་འདི་དག་ལ་ཁག་ཁ་ཤས་འདུག་ད་ནང་གི་བདག་སྐྱེ་ཁས་ལེན་ཚུལ་ཁ་ཤས་ཟེར་ན་བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་ཁས་ལེན་ཚུལ་ཟེར་གི་འདུག་དེ་ཏག་ཏག་བསྡད་གི་འདུག་ཨ་ནི་བདག་སྐྱེ་ཁས་ལེན་ན་བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་ཁས་ལེན་གི་ཟེར་ན་མུ་སྟེགས་འཇམ་དཔལ་དབྱངས་ཆོས་ཅན། ཨ་ནི་བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་ཁས་ལེན་པར་ཐལ་བདག་སྐྱེ་ཁས་ལེན་པའི་ཕྱིར་ཟེར་གི་རེད། བྱས་ཙང་ང་ནི་ད་བདག་སྐྱེ་ཁས་ལེན་སྟངས་ཅི་འདྲ་རེད། བདག་སྐྱེ་ཁས་ལེན་སྟངས་དེ་གཉིས་མེད་རེད་བསམ་བསམ་འདུག་ཨ་ནི། བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བའམ། བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་ཁས་ལེན་རེད། བདག་སྐྱེ་ཁས་ལེན་པ་ཅིའི་ཕྱིར། རྒྱུ་དང་རྐྱེན་གཞན་ལ་ཕྱིན་ནས་མ་བལྟས་པར་ཁོ་རང་གི་རང་རྟགས་ཀྱིས་རང་ངོས་ཀྱིས་སྐྱེ་ཡིན་དུས་ན་ནི་ག་རེ་བདག་ལས་སྐྱེ་ཟེར། བདག་སྐྱེ་ཁས་ལེན་སྟངས་དེ་གཉིས་ཡིན་ས་རེད་བསམ་བསམ་འདུག་ད་བདག་སྐྱེ་བཀག་སྟངས་དེ་རྗེ་བཙུན་པས་དབུ་མའི་ཤེས་སྡེ་གི་ནང་ལོགས་ལ་སྐྱེ་བ་བྲལ་ན་བདག་སྐྱེ་ཁེགས་འགྲོ་གི་རེད་ཟེར་ལ། མྱུ་གུ་སྐྱེ་བ་བཏང་ན་མྱུ་གུ་བདག་སྐྱེ་ཁེགས་འགྲོ་རེད་ཟེར་ལ། ད་མྱུ་གུ་སྐྱེ་བ་བཏང་ན་བདག་སྐྱེ་ཁེགས་རེད་ཟེར་ལབ་ན། ཨ་ནི་ལྗོངས་ཕལ་བ་དང་གཅེར་བུ་བ་དང་ཨ་ནི་གྲངས་ཅན་པ་དེ་ཚོས་ཞིང་ཁ་ལ་མྱུ་གུ་སྐྱེ་བ་མཐོང་གི་མ་རེད། ཁོ་ཚོ་གི་ཞིང་ཁ་ལ་མྱུ་གུ་སྐྱེ་བ་རྟོགས་གི་རེད། ཨ་ནི་མྱུ་གུ་སྐྱེ་བ་རྟོགས་འདུག་མྱུ་གུ་སྐྱེ་བ་བཏང་ན་མྱུ་གུ་བདག་སྐྱེ་ཁེགས་རེད། ཁོ་ཚོ་མྱུ་གུ་བདག་ལས་སྐྱེ་ཟེར་ཤེས་ཡིན། མྱུ་གུ་བདག་ལས་སྐྱེ་ཟེར་མཐའ་གཅིག་ཏུ་ཁས་ལེན་དེ། མྱུ་གུ་བདག་ལས་སྐྱེ་ཟེར་མཐའ་གཅིག་ཏུ་ཁས་ལེན་པ་དེ་ཁོ་ཚོ་མྱུ་གུ་བདག་སྐྱེ་བཀག་ཚར་འདུག་མྱུ་གུ་བདག་སྐྱེ་བཀག་པ་དང་མྱུ་གུ་དེ་སྐྱེ་བ་བྲལ་འདུག་མྱུ་གུ་སྐྱེ་བ་བྲལ་ཚེ་མྱུ་གུ་བདག་སྐྱེ་ཁེགས་འགྲོ་མ་རེད། མྱུ་གུ་སྐྱེ་བ་བྲལ་བ་དང་ཞིང་ཁ་དང་ས་བོན་ལ་མྱུ་གུ་སྐྱེ་བ་རྟོགས་གི་འདུག་ཨ་མ་ལ་བུ་སྐྱེ་བ་རྟོགས་གི་འདུག་ས་བོན་དང་ཞིང་ཁ་དང་ས་བོན་ལ་མྱུ་གུ་སྐྱེ་བ་རྟོགས་གི་རེད། མགོ་ལ་སྐྲ་སྐྱེ་བ་ཨེ་རྟོགས། མེ་ལ་དུ་བ་བྱུང་བ་ཨེ་རྟོགས། ཨ་ནི་མུ་སྟེགས་ལྗོངས་ཕལ་བ་དང་ཨ་ནི་གཅེར་བུ་བ་དང་གྲངས་ཅན་པ་དང་འདྲ་ཞིང་ཁ་སོ་ནམ་བཟོ་འདྲ་དེ་ཞིང་པ་དང་འདྲ་ཨེ་ཡིན། ཁོ་ཚོ་ཞིང་ཁ་ནང་ལ་མྱུ་གུ་སྐྱེ་བ་ཧ་གོ་ལེ་རེད། རྟོགས་དེ་ཤེས་ལེ་རེད། ང་ཚོ་རྟོགས་སྟངས་ནང་བཞིན་ཨེ་རྟོགས། ཨ་ནི་ཁོ་ཚོ་མྱུ་གུ་སྐྱེ་བ་རྟོགས་གི་འདུག་མྱུ་གུ་སྐྱེ་བ་རྟོགས་ན་མྱུ་གུ་བདག་སྐྱེ་ཁེགས་རེད། བྱས་ཙང་བླ་མ་རྗེ་བཙུན་པས་དབུ་མའི་ཤེས་སྡེ་ནང་སྐྱེ་བ་རྟོགས་ན་བདག་སྐྱེ་ཁེགས་དགོས་ཀྱི་རེད་ཟེར་ལབ་བཞག་སྟེ། སྐྱེ་བ་རྟོགས་ན་བདག་སྐྱེ་ཁེགས་དགོས་ཀྱི་རེད་ཟེར་ལབ་བཞག་སྟེ་དེ་ཁག་པོ་རེད་འདུག་སྐྱེ་བ་རྟོགས་ན་བདག་སྐྱེ་ཁེགས་ཀྱི་ཡིན་ན་ཁོ་ཚོ་བདག་སྐྱེ་ཁེགས་ཀྱི་རེད། ཁོ་ཚོ་སྐྱེ་བ་རྟོགས་འདུག་ཁོ་ཚོ་སྐྱེ་བ་རྟོགས་ཀྱི་མེད་ཟེར་ངས་ཟེར་ན་སྙན་པ་བཟོ་མ་རེད། ད་ག་ནང་བཞིན་སྐྱེ་བ་རྟོགས་ན་བདག་སྐྱེ་ཁེགས་ཀྱི་ཡིན་ན་དྲི་ལྡན་བློ་མ་སྐྱེས་པའི། དྲི་ལྡན་བློ་མ་སྐྱེས་པའི་ཞིང་པ། སྤོ་ལགས་དང་རྨོ་ལགས་དེ་ཚོས་བདག་སྐྱེ་མེད་པ་རྟོགས་ཀྱི་རེད། བདག་སྐྱེ་མེད་པ་རྟོགས་པ་དང་སྐྱེ་བ་རྟོགས་ཀྱི་རེད། ཨ་ནི་སྐྱེ་བ་རྟོགས་ན་བདག་སྐྱེ་མེད་པ་རྟོགས་ཀྱི་མ་རེད། རྟོགས། དགོས་ཀྱི་མེད་ན་མྱུ་གུ་ཆོས་ཅན་བདག་ལས་སྐྱེ་བ་མེད་དེ་སྐྱེ་བ་དོན་གཅིག་དོན་གཅིག་ཡིན་པའི་ཕྱིར་རྟགས་ཡོད་དོ་ཡིན་པ་དང་། འཕྲོད་ཚར་རེད་དེ། སྐྱེ་བ་དོན་གཅིག་དོན་གཅིག་ཏུ་ཡོད་དེ་སྐྱེ་བ་དང་ཡོད་དེ་རེད། ཁྱེད་བླ་མ་རྗེ་བཙུན་པའི་གསུང་ནང་དུ་ཚ་དེ་དུས་རེད་བ། མྱུ་གུ་སྐྱེ་བ་རྟོགས་ན་བདག་སྐྱེ་ཁེགས་དགོས་ཀྱི་མ་རེད་ཟེར་ལབ་དུས་མྱུ་གུ་ཆོས་ཅན་བདག་ལས་སྐྱེ་བ་མེད་དེ་སྐྱེ་བའི་ཕྱིར་རྟགས་ཡོད་དོ་ཆགས་ཚར། དེ་རྟགས་ཡོད་རྟགས་ཡིན་ཚེ་ན་ནི་ལེགས་ལྡན་དང་སངས་རྒྱས་བསྐྱངས་ཀྱི་བར་ལ་རྩོད་རྒྱག་ས་ཚང་མ་ཁྱད་མཚར་ཆགས་ཚར་དང་། དེ་ཙམ་རྗེ་བཙུན་པས་དེ་ལ་ཐོས་བསམ་བྱས་ནས་སྐྱེ་བ་རྟོགས་ན་བདག་སྐྱེ་ཁེགས་དགོས་ཀྱི་རེད་ཟེར་སོ་དེ་ཚོ་ཟེར་གི་ས་དེ་དེ་ལ་རེད་བ། དེ་ལ་བསམ་བློ་གཏོང་ལ་ཤེས་རེད། རྗེ་བཙུན་པས་སུ་གས་ད་ཟེར་ལབ་དེ་ཡོད་རེད། བྱས་ཙང་ཀ་རྗེ་བཙུན་པས་སྐྱེ་བ་རྟོགས་ན་བདག་སྐྱེ་བཀག་གི་རེད་ཟེར་དེ་གནད་འགག་ཡིན་དུས་ལབ་དེ་ཡོད་རེད་བ། ཁྱད་ཆོས་ཆོས་ཅི་ཡོད་མ་རེད། ཁྱེད་ཡས་ཚིག་དེ་ད་ལྟ་བཤད་དོན་རེད། འདི་མྱུ་གུ་ཆོས་ཅན་བདག་ལས་སྐྱེ་བ་སྐྱེ་བ་དོན་གཅིག་དོན་གཅིག་ཡིན་པའི་ཕྱིར་རྟགས་ཡོད་དང་མི་ལྡན་ཡིན་དེ་ཡིན་ཟེར་གི་གི་ཚར། དེ་རྟགས་ཡོད་དང་ཡིན་ཚེ་དེ་ལེགས་ལྡན་གྱི་སངས་རྒྱས་བསྐྱངས་ལ་བཤད་རྒྱལ་ཐང་དང་བཙན་ལས་ཚང་མ་འཁྲུལ་ཚར་དང་། རི་ཅི་རྟོགས་འགྲོ་ཚར་དེ། བྱས་ཙང་ད་བདག་སྐྱེ་ཁས་ལེན་དང་ཅི་ནས་རེད། བདག་སྐྱེ་བཀག་དང་ཅི་ནས་རེད་གི་སེ་བསམ་གཏོང་གི་ཡ་རེད་འདུག་ད་དཔལ་ལྡན་ཆོས་རབ་ཀྱི་གྲངས་ཅན་ལ་བདག་སྐྱེ་ཁས་རེད་ལ་རྩྭ་སོགས་བརྩེགས་ན་གླང་ཆེན་བརྒྱ། དེ་སྐད་དྲུག་དེ་ག་ས། རྩྭ་སོགས་བརྩེགས་ན་གླང་ཆེན་བརྒྱ། ཟེར་གྱི་རྣམ་འགྲེལ་ལེའུ་གཉིས་པ་གཉིས་ཙམ་ཡིན་པ། གྲངས་ཅན་གྱི་དེ། འབྲས་བུ་ཐམས་ཅད་རྒྱུ་དུས་སུ་མངོན་པར་མི་གསལ་བའི་ཚུལ་གྱིས་ཡོད་ཀྱི་ཡིན་ན། འབུ་གྲོག་མ་གཅིག་ལ་གླང་ཆེན་བརྒྱ་ཞེས་ལས་ཡོད། འབུ་གྲོག་མའི་གླང་ཆེན་བརྒྱ་ས་ཡོད་ལས་ས་ཡོད་ཙང་ཨ་ནི་འབུ་གྲོག་མ་གཅིག་ལ་གླང་ཆེན་བརྒྱ་ས་ཡོད་ཀྱི་ལས་ས་འདུག་གླང་ཆེན་བརྒྱ་ཞེས་ཀྱི་ཡོད་ཀྱི་ལས་བཟོ་ཚར་འདུག་དེ་འདྲའི་ལས་བཟོ་ཚར་ཡོད་ད་ད་ཁོ་མ་འོངས་འབྱུང་འགྱུར་གྱི་གླང་ཆེན་བརྒྱ་དེ་ཨ་ནི་རང་གི་གནས་སྐབས་ཡོད་ཟེར་གི་རེད་བ། དེ་མི་གྲོག་མ་དེ་རྩྭ་འཇུ་བའི་གཅིག་གི་དོན་དེ་འགྲོ་བ་དེའི་ཚེ་རྩྭ་འཇུ་བའི་དེ་གླང་ཆེན་བརྒྱ་ཡོད་བ་དང་དེའི་ཚེ་འབུ་གྲོག་མ་ལེན་དང་གླང་ཆེན་བརྒྱ་ཞེས་ཡག་གི་འབུ་གྲོག་མ་དེ་ལེན་རོགས། ཆེ་བ་དང་འབྲས་བུ་ཐམས་ཅད་རྒྱུའི་གནས་སྐབས་ཡོད་ཟེར། དེ་རྩྭ་སོགས་བརྩེགས་ན་གླང་ཆེན་བརྒྱ། དེ་སྐད་ཡོད་དུ་ག་ཞིག་ཅི་ཞིག་དེ་སྐད་གྲངས་ཅན་ཤུལ་ནས་ཞིག་ངོ་མཚར་སྐྱེས་པ་སུ་སྐྱེ་ཚོ་ཟེར་གྱི་གསུངས་ཡོད། དེ་ཅི་ལྟ་སུ་བཏང་རོགས། གྲངས་ཅན་པ། ད་དེ་རིགས་པ་དེ་ཅི་ཏག་ཏག་གྲངས་ཅན་ལ་གནས་ཀྱི་ཡོད་རེད་གནས་ཀྱི་ཡོད་མ་རེད། སྤྱིར་བཏང་ནས་བདག་ཉིད་གཅིག་ཟེར་དེ་ག་འདྲ་ན་ཟེར་ཡོད། ཁོ་གཉིས་བདག་ཉིད་གཅིག་ཟེར། རང་བཞིན་གཅིག་ཟེར། ངས་བལྟས་ན་ཧ་ཅང་དཀའ་ལས་ཁག་པོ་ཞིག་རེད་བསམ་ཤེས། ང་ཚོ་ནང་བཞིན་གྱི་ད་ག་ནང་བཞིན་ང་ཚོ་རུ་སྡེ་བཞི་སྡེ་ཟེར་ཁ་ལ་ལག་ཆུ་ཤུ་ན་ཤི་བཞིན་འདུག་ཁོ་ཚོ་རུ་སྡེ་ཚ་བོ་ཁོ་ཚོ་ཅི་ཞིག་ཁ་ལ་ལག་ཆུ་དེ་ན་སྔ་མ་ས་འདུག་རུ་སྡེ་དང་བཞི་སྡེ་ཡིན་མིན་ཁར་ཚེ་བཞག་ཅི་ན་ཞིག་ལ་རུ་སྡེ་ཟེར་ག་འདྲ་ཞིག་ལ་བཞི་སྡེ་ཟེར། ཧ་ཅང་དཀའ་ལས་ཁག་པོ་རེད་ཞེས་ངས་ད། ག་འདྲ་ག་འདྲ་ཞིག་རུ་སྡེ་ཟེར་ཅི་ན་ཞིག་ལ་བཞི་སྡེ་ཟེར། ཅིག་ཚད་ཞུ་ངོ་ཞུ། རེད་བ། ང་ཚོ་མོ་ཧ་གོ་ཤ་ཤ་མ་དེ་ཅིག་བསམ་བློ་ཅིག་མ་གཏོང་ན་ཅིག་ཧ་གོ་ཤ་ད་ག་ནང་ཅིག་དགེ་བ་མི་དགེ་བ་ཟེར་ཏེ། ལག་ཆུ་ཞིག་ན་ཅིག་ཅི་ཅི་བསམ་བློ་བདེ་ནི་དང་ཁ་ནང་དུ་ཤོད་ཅི་ན་ཞིག་དགེ་བ་ཟེར་ག་འདྲ་ཞིག་ལ་མི་དགེ་བ་ཟེར། ལས་ཀ་ཅི་ན་ཞིག་ལས་ཞིག་དགེ་བ་ཆགས་འགྲོ་ག་འདྲ་ཞིག་ལ་མི་དགེ་བ་ཆགས་འགྲོ། ད་ཅི་ཡིན་ཅི་དང་། ཁ་སྤུ་ཞེ་ར་རེད་ཤག་སོང་། ད་ག་ནང་བཞིན་ད་ལྟ་བདག་ཉིད་གཅིག་བདག་ཉིད་ཐ་དད་ཟེར་རེད། ཅི་ན་ཞིག་བདག་ཉིད་ཐ་དད་ཟེར། ག་འདྲ་ཞིག་བདག་ཉིད་ཐ་དད་ཟེར། ཅི་ན་ཞིག་བདག་ཉིད་གཅིག་ཟེར། བསམ་བློ་ཅུང་མ་ཐག་ཏུ་ཧ་གོ་འདུག་འདུག་ན་ཡོད་རེད། བསམ་བློ་ཁ་ནང་དུ་གི་བསམ་བློ་དང་ཧ་ཅང་དཀའ་ལས་ཁག་པོ་རེད་ཅི་ནས་བཞག་ད་ང་ཚོ་འདི་རེད་ནོ་ག་ལ་ཟེར་ན། གཞི་གྲུབ་ན་རྟག་པ་དང་ངོ་བོ་ཐ་མི་དད་པའི་ཆ་ཟེར་ལ། འདི་ཅོག་ཙེ་དང་ཀ་བ་དང་འདི་ཚོ་ཚང་མ་ཁོ་གཞི་གྲུབ་ཡིན་ཙང་རྟག་པ་དང་ངོ་བོ་ཐ་མི་དད་ཡིན་ཙང་རྟག་པ་དང་ག་རེ་ངོ་བོ་གཅིག་རེད་ཟེར། བདག་ཉིད་གཅིག་རེད་ཟེར། འདི་རེད་ནོ་ཟེར། བྱས་ཙང་ཨ་ནི་བདག་སྐྱེ་ཟེར་གྱི་སྐབས་སུ་བདག་སྐྱེ་གཞན་སྐྱེ་ཟེར་བའི་སྐབས་སུ་བདག་ཉིད་གཅིག་དང་བདག་ཉིད་ཐ་དད་ཟེར་འབྲེལ་བ་ཆེན་པོ་འདུག་བ། བདག་ཉིད་གཅིག་དེ་ག་འདྲ་རེད་ཟེར་བསམ་གཏོང་བ་རེད་འདུག་